པའི་གང་ཟག་བཤད་པ་དང་། གང་དུ་སྒྲུབ་པའི་གནས་བཤད་པ། ཇི་ལྟར་སྒྲུབ་པའི་ཐབས་བཤད་པ་རྣམ་པ་གསུམ་ཡོད་པ་ལས། ཇི་ལྟར་སྒྲུབ་པའི་ཐབས་བཤད་པའི་སྐབས་དེར། ཇི་ལྟར་སྒྲུབ་པའི་ཐབས་བཤད་པ་དེ་ལ་ཡང་། བསྐྱེད་རིམ་གྱི་སྔོན་འགྲོ་བཤད་པ་དང་། སྒྲུབ་ཐབས་ཀྱི་སྔོན་འགྲོ་བཤད་པ་དང་། བསྐྱེད་རིམ་གྱི་དངོས་གཞི་བཤད་པ། ཐུན་མཚམས་ཀྱི་རྣལ་འབྱོར་བཤད་པ་གསུམ་ཡོད་པ་ལས། བསྐྱེད་རིམ་གྱི་དངོས་གཞི་བཤད་པའི་སྐབས་དེར། དེ་ལ་ཡང་བསྐྱེད་རིམ་གྱི་ཆོ་ག་བཤད་པ་དང་། དེའི་སྦྱང་གཞི་སྦྱོང་ཚུལ་བཤད་པ། སྒོམ་བཟླས་ཀྱི་རྣམ་གཞག་བཤད་པ་གསུམ་ཡོད་པ་ལས། ད་སྦྱང་གཞི་སྦྱོང་ཚུལ་བཤད་པ་དེ་གི་སྦྱང་གཞི། ད་བསྐྱེད་རིམ་དེ་ཉིད་ཀྱི་སྦྱང་གཞི་དེ་ནས་སྐྱེ་འཆི་བར་དོ་གསུམ་དུ་སྦྱོང་ཚུལ་བཤད་པ་དེ་རེད། དེ་ལ་ཡང་སྦྱང་གཞིའི་རྣམ་གཞག་བཤད་པ་དང་། དེ་སྦྱོང་བྱེད་དང་སྦྱར་བ་རྣམ་པ་གཉིས་ཡོད་པ་ལས། ཐོག་མ་ད་སྦྱང་གཞི་གི་རྣམ་གཞག་བཤད་པ་དེ་རེད། དེ་ལ་ཡང་ཐོག་མར་འཆི་བའི་ཚུལ་དང་། དེ་ནས་བར་དོ་འཆར་བའི་ཚུལ་དང་། དེ་ནས་སྐྱེ་བ་འགྲུབ་པའི་ཚུལ་ཏེ་རྣམ་པ་གསུམ་ཡོད་པ་ལས། ད་གོང་དུ་འཆི་བའི་བརྒྱུད་རིམ་དེ་ཆ་ཚང་དུ་ཞུ་གྲུབ་པ་རེད་ལ། ད་དེ་ནས་བར་དོ་འཆར་བའི་ཚུལ་དེ་ཞུ་བའི་སྐབས་དེ་རེད། དེ་ལྟར་དུ། ལྟ་གྲུབ་སྟོང་གཞི་ལ་སོགས་པ་དེ་ཚོ་ཤར་དེ་ནི་རིམ་པ་བཞིན་དུ་དེ་ནས་ད་འོད་གསལ་གྱི་བར་དུ་མར་འགྲོ་རྒྱུ་དེ་ལ་དེ་ནས་འཆི་བ་ཟེར་གི་རེད། དེ་ནས་དེ་ལས་ད་བར་དོ་འཆར་བའི་ཚུལ་ནི་ཟེར། འོད་གསལ་དེ་ལས། རེད་བ། ད་འོད་གསལ་དེ་ལས་སླར་ཉེར་ཐོབ་དང་། ཉེར་ཐོབ་ལས་མཆེད་པ། མཆེད་པ་ལས་སྣང་བ་རྣམས་རིམ་པས་སྐད་ཅིག་རེ་ལ་འཆར་ཞིང་ཟེར་ལ། ད་ལུགས་ལྡོག་གི་སྒོ་ནས་ད་ཟེར་བཞག་གི་ཡོད་རེད། ད་ཁ་སང་ལུགས་འབྱུང་གི་སྒོ་ནས་ཕར་རགས་པ་ནས་མར་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ལ་སོང་དེ་ནས་ཕྲ་བ་གི་བར་དུ་སྡོད་དེ་ནས་གཞི་འོད་གསལ་ལ་འཁྱོངས་འགྲོ་མ་རེད་ནས། ད་ཡང་ཚུར་ཡང་བསྐྱར་དུ་འགྲོ་ཟེར་ན་སྐྱེ་བའི་གནས་སྐབས་སུ་ཡིན་ན་ཕྲ་བ་ནས་མར་ཇེ་རགས་ཇེ་རགས་ཇེ་རགས་ལ་འགྲོ་དེ་ནས་དེ་འདྲ་ཟེར་ནས་བཞག་གི་ཡོད་རེད་ཟེར། དེ་ཡང་ད་འོད་གསལ། ད་གཞི་འོད་གསལ་དེ་ནས་ད་འདིའི་སྐབས་སུ་ཉེར་ཐོབ་ཟེར་དེ་ནས། ཉེར་ཐོབ་དེ་ལ་སྟོད་སྨད་གཉིས་ཟེར་དེ་ནས། ཉེར་ཐོབ་ནག་ལམ་པ་དེ་ནང་ནས་ཉེར་ཐོབ་དེ་ནས་འོད་གསལ་ཟེར་བཤད་གི་འདུག་དེའི་ནང་ནས་ད་ཉེར་ཐོབ་འོད་གསལ་དེ་ལས་སླར་ཡང་ཉེར་ཐོབ་ནག་ལམ་པ། ཉེར་ཐོབ་ནག་ལམ་པ་དེ་ལས་དེ་ནས་མཆེད་པ་དམར་ལམ་པ། མཆེད་པ་དམར་ལམ་པ་དེ་ལས་སྣང་བ་དཀར་ལམ་པ། རིམ་པ་བཞིན་དུ་དེ་ནས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཡར་ཇེ་རགས་ཇེ་རགས་ལ་སོང་སྟེ། གཟུང་བ་དང་འཛིན་པའི་སྣང་བ་ཇེ་རགས་ལ་སོང་སྟེ་ནི་དེ་འདྲ་ཡོང་གི་རེད་ཟེར། སྣང་བ་ལས་ཀུན་རྟོག་80་ཤར་ནས་རྣམ་ཤེས་རླུང་གི་བཞོན་པ་ཅན་གྱི་བར་དོའི་ལུས་གྲུབ་པ་ཡིན་ལ་གསུངས་པ་རེད། ད་དེ་གི་སྣང་བ། སྣང་བ་ཤར་དེ་ནི་སྣང་བ་དེ་གི་རྗེས་སུ་དེ་ནས་ད་ཀུན་རྟོག་80། ད་ཁ་སང་གོང་དུ་ད་ར་དེ་འདོད་ཆགས་ལས་གྱུར་པའི་རྟོག་པ་33། དེ་ནང་བཞིན་ཅན་གྱི་དེ་ནས་ཞེ་སྡང་ལས་གྱུར་པའི་རྟོག་པ། ཞེ་སྡང་ལས་གྱུར་པའི་རྟོག་པ་33། འདོད་ཆགས་ལས་གྱུར་པའི་རྟོག་པ་40། གཏི་མུག་ལས་གྱུར་པའི་རྟོག་པ་བདུན་ཡིན་ཟེར་དེ་ནས་བཤད་ནི་དེ་རེད། ད་དེ་འདྲ་གི་དེ་ནས་ཀུན་རྟོག་80་དེ་ཤར་དེ་ནི་དེ་ནས་རྣམ་ཤེས་རླུང་གི་བཞོན་པ་ཅན་གྱི་བར་དོའི་ལུས་གྲུབ་པ་ཡིན་གསུངས་པ་རེད། ད་དེ་རྣམ་ཤེས་རླུང་གི་བཞོན་པ་ཅན་ཟེར་ན་ད་དེ་གང་ལྟར་ད་ལྟ་ངེད་ཀྱི་རྣམ་རྟོག་གང་དང་གང་ཡིན་ན་ཡང་དེ་ནས་རྣམ་རྟོག་རང་རང་ལ་དེ་ནས་རྣམ་རྟོག་གི་བཞོན་པར་གྱུར་པའི་གི་རླུང་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་རྣམ་རྟོག་གི་བཞོན་པར་གྱུར་པའི་རླུང་ཟེར་ནོ་གི་དེ་ཡང་ན་ད་རགས་པ་གི་དེ་ནས་བཤད་ན་ང་ཚོའི་རྣམ་རྟོག་དང་ནི་རླུང་གཉིས་ཀ་དེ་ཁ་ཁ་འདྲ་ཅིག་རེད་དེ་ཡོད་རེད། ད། དཔེར་ན་རླུང་ཟེར་ན་ད་དབུགས་ཕྱི་ནང་དུ་རྒྱུ་བ་སྣ་སྒོ་དང་ཁ་སྣ་ནས་རྒྱུ་བ་གི་རླུང་དེ་ལ་དེ་ནི་རླུང་ཟེར། རྣམ་རྟོག་ཟེར་ན་ད་གཟུང་བ་དང་འཛིན་པ། དཔེར་ན་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་དེ་ནི་ཡུལ་ལ་ལོངས་སྤྱོད་པ་གི་དེ་ནི་ད་མིག་རྣ་སྣ་ལྕེ་ལ་སོགས་པ་གི་ཤེས་པ་དེ་སོགས་ཐམས་ཅད་དེ་ལ་དེ་ནི་རྣམ་རྟོག་རགས་པ་ཟེར། དེ་ནི་དེ་ནང་བཞིན་ཅན་གྱི་གྲོགས་ཡིད་ཀྱི་ངོ་བོར་གྱུར་པ་གི་རྣམ་རྟོག་ད་འདུ་ཤེས་དང་འདུ་བྱེད་དང་ཚོར་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་རེད་བ། ད་ཡིན་ན་ཡང་དེ་ནི་དེ་ཅུང་ཟད་ཕྲ་དེ་ནི་མར་བཤད་ཡོང་བ་ཡིན་ན་རླུང་དང་རྣམ་ཤེས་གཉིས་ཀ་དེ་ངོ་བོ་གཅིག་པ་རེད་དེ། ད་རླུང་དང་རྣམ་ཤེས་གཉིས་ཀ་དེ་ངོ་བོ་གཅིག་པ་ཡིན་དེ་ནི་ཁོ་རང་གི་ཡུལ་འཛིན་པའི་ཆ་ནས་དེ་ནི་ཤེས་པ་དང་དེ་ནི་ཡུལ་ལ་གཡོ་བའི་གི་ཆ་ནས་རླུང་ཟེར་ནས་བཤད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་རྣམ་ཤེས་རླུང་གི་བཞོན་པ་ཅན་ཟེར་གྱི་དེ་ཡང་ན་དེ་ནི་རླུང་དང་རྣམ་ཤེས་གཉིས་ཀ་ཁོ་རང་ལྡོག་ཆ་རྫོགས་དགོས་ན་འདྲ་ཟེར་ལས་རྫོགས་དགོས་ན་འདྲ་དེ་འདྲ་གི་དེ་ནི་ལྡོག་ཆ་ཁ་བཞག་ཡོང་བ་རེད་མ་གཏོགས་དོན་གྱི་གཅིག་པ་རེད་དེ། དེ་འདྲ་ཡོང་དུས་དེ་ནས་རླུང་དེ་ད་ཀུན་གཞི་གི་འོད་གསལ་གྱི་རླུང་ནས་དེ་ནས་རིམ་པ་བཞིན་དུ་ལས་རླུང་གཡོ། དེ་ནས་ལས་རླུང་གཡོ་བ་དང་མཉམ་དུ་ལས་རླུང་དེ་ཉིད་ཀྱི་བཞོན་པར་གྱུར་པ་གི་དེ་ནས་བཞོན་པ་ཟེར་མཁན་ཟེར་དགོས་རོ། ད་དེ་ལས་རླུང་དེ་ཉིད་ཀྱི་བཞོན་པ་ཟེར་མཁན་གྱི་ཡུལ་ཅན་གྱི་རྣམ་རྟོག་དེ་ལྟར་འོག་ས་ནས་སྐྱེ་ཡོང་གི་ཡོད་རེད་ལ། ཡང་ན་དེ་ནས་དེ་བས་མར་ཕྲ་ས་བཤད་བཞག་པ་ཡིན་ན་དེ་ནས་གཞི་འོད་གསལ་དེ་ལས་དེ་ནས་ཀུན་རྟོག་ཕྲ་བ་སྐྱེ་ཡོང་གི་རེད། ད་འདི་གི་སྣང་མཆེད་ཐོབ་པའི་ཀུན་རྟོག་ཕྲ་བ་སྐྱེ་ཡོང་གི་རེད། ཀུན་རྟོག་ཕྲ་བ་སྐྱེ་འདི་ཀུན་རྟོག་ཕྲ་བ་དེ་ཉིད་ཀྱི་བཞོན་པར་གྱུར་པ་གི་དེ་ནས་རླུང་དུ་རུ་ས་ནས་ད་ལངས་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་རྣམ་ཤེས་རླུང་གི་བཞོན་པ་ཅན་གྱི་བར་དོའི་ལུས་གྲུབ་པ་ཡིན་ལ་གསུངས་པ་རེད། ད་དེ་ཡང་ན་དེ་ནི་གཞི་འོད་གསལ་དེ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་གཞི་འོད་གསལ་དེ་དེ་ནི་ཕན་ཆོད་ཀྱི་དེ་ནི་ད་ཡུལ་དང་ཡུལ་ཅན་གྱི་སྣང་བ་རྫོགས་དགོས་ན་འདྲ་དེ་སོགས་ཡོངས་སུ་རྫོགས་པ་དེ་སྐྱེ་བ་སྔ་མ་ལ་སྦྱར་རྒྱུ་དང་། དེ་ནས་རིམ་པ་བཞིན་དུ་ད་འདི་གི་ཉེར་ཐོབ་ནག་ལམ་པ་ཤར་འོང་དུས་དེ་ལ་ཉེར་ཐོབ་ནག་ལམ་པ་གི་སེམས་ཕྱོགས་དེ་དེ་ནི་ག་རེ་ཟེར་དུས་ད་སྐྱེ་བ་རྗེས་མ་གི་དུ་རུ་ས་ནས་འགོ་ཚུགས་རྒྱག་པ་དེ་འདྲ་ཞིག་རེད་དེ་ཡོད་རེད། དེ་ཡིན་དུས་ད་འདི་གི་དེ་ནི་འོད་གསལ་དེ་ལས་ཚུར་དེ་ནི་ཉེར་ཐོབ་ནག་ལམ་པ་ཤར་བ་དང་མཉམ་དུ་དེ་ནི་ཉེར་ཐོབ་ནག་ལམ་པ་ཤར་དུས་དེ་དང་མཉམ་དུ་དེ་ནི་གཅིག་ནི་ཟེར་ན་ད་ནང་ལོགས་ཆད་རེད། ད་ནང་ལོགས་ཆད། གཉིས་ནི་སྐྱེ་བ་སྔ་མ་དེ་མཇུག་རྫོགས་པ་རེད་དེ་ཡོད་རེད། དེ་འདྲ་ཟེར་དེ་ནི་དེ་ནས་ད་སྐྱེ་བ་རྗེས་མ་གི་འགོ་ཚུགས་རྒྱུ་དང་། དེ་ནང་བཞིན་ཅན་གྱི་དེ་ནས་བར་དོའི་ལུས་གྲུབ་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་ལྟ་གི་སླར་ཡང་དེ་ནས་རྣམ་རྟོག་རགས་པ་ཚུར་ལྡང་བ་གི་འགོ་བརྩམས་པ་ཚོ་གི་མ་རེད་ནི། ད་དེ་འདྲ་ཅིག་རེད། དེ་འདུག་དེ་གི་ཁ་མཚམས་འདྲ་དེ་མཚམས་འདྲ་དེ་འོད་གསལ་གི་ཡིན་ཆོག་མིན་ཆོག་འདྲ་ཅིག་རེད་དེ་ཡོད་རེད། ད་མངོན་པ་ལ་སོགས་པ་དེ་ཚོ་གི་ནང་སོ་ནང་དོན་འདི་འདྲ་གི་དེ་རོགས་ཟེར་ནས་ཞིབ་མོ་ཟེར་ནས་བཤད་ཡོད་མ་རེད། ཚེ་འདི་གི་དེ་ནས་འཆི་ཁ་མ་གི་དེ་ནས་ཡིད་གི་གྲོགས་ཡིད་དེ་ནས་སྐད་ཅིག་ཐ་མ་ཅིག་དེ་རོགས་ཟེར་ནས་བཞག་ཡོད་རེད་བ། དེ་ལ་འཆི་སེམས་ཟེར་དེ་ནས་བཤད་གི་ཡོད་རེད། ད་སྔགས་བླ་མེད་ཀྱི་སྐབས་སུ་དེ་ལས་མར་ཕྲ་རུ་སོང་དེ་ནི་དེ་ནས་དེ་གི་ནང་འོག་ཁྱད་མཚམས་ཟེར་དགོས་མ་རེད་ནི། ད་དེ་གི་མཚམས་ཀྱི་བར་ལ་བཞག་དེ་ནི་དེ་ནས་འོད་གསལ་དེ་ལ་ཐོབ། འོད་གསལ་ནི་དེ་ནས་སྐྱེ་བ་རྗེས་མ་གི་འགོ་ཡང་བསྐྱར་དེ་ནས་ཉེར་ཐོབ་ནས་འགོ་བརྩམས་པ་དེ་འདྲ་ཅིག་རེད་གསུངས་པ་རེད། བར་དོའི་ལུས་གྲུབ་པ་ཡིན་ན། དེ་ཡིན་དུས་དེ་ལ་ད་འོ་ན་འདི་གི་བར་དོའི་གི་ལུས་གྲུབ་འདུག་དེ་ལ་བར་དོའི་གི་ལུས་གྲུབ་པ་གི་ས་མཚམས་འདྲ་ཅིག་བཞག་དགོས་རེད་བ། ད་ཚེ་འདི་གི་དུ་རོགས་ཟེར་དེ་ནས་མཇུག་རྫོགས་དེ་ནས་བར་སྲིད་གྲུབ་པ་གཉིས་ཀྱི་བར་དེ་ལ་ད་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་གི་ད་ལྟ་གོང་གི་བཤད་སྟངས་དེ་ལ་ལྟ་དགོས་ན། ད་འོད་གསལ་དེ་ཤར། འོད་གསལ་གྱི་རྗེས་སུ་སླར་ཡང་དེ་ནས་ལུགས་ལྡོག་གི་སྒོ་ནས་ཉེར་ཐོབ། ཉེར་ཐོབ་ནས་མཆེད་པ། མཆེད་པ་ནས་སྣང་བ། སྣང་བ་རྫོགས་དེ་ནས་དེ་ནས་ད་ཀུན་རྟོག་བརྒྱད་ཅིག་ཤར་བ་དང་མཉམ་དུ་བར་དོའི་ལུས་གྲུབ་པ་ཅིག་གསུངས་འདུག་བ། ད་འདི་རགས་བཤད་འདྲ་ཅིག་རེད། ད་ངེད་ཀྱི་རགས་པའི་གི་དབང་དུ་བཤད་པ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་གཅིག་གི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་ལྟ་ང་ཚོ་གི་དེ་ནས་འདི་གི་མདོ་གི་དབང་དུ་ཟེར་ནས་བཤད་ཡོང་བ་ཡིན་ན་ཡང་དེ་ནས་སློབ་དཔོན་ཐོགས་མེད་ཀྱི་དེ་ནས་མངོན་པ་ཀུན་བཏུས། དེ་ནང་བཞིན་ཅན་གྱི་དེ་ནས་ད་ད་ལྟ་གི་མགོན་པོ་ཀླུ་སྒྲུབ་ཀྱི་ད་ར་དེ་དབུ་མ་རྩ་བའི་གི་འགྲེལ་པ་དེ་ནས་སློབ་དཔོན་ཟླ་གྲགས་ཀྱིས་མཛད་ཡོད་པ་ཚིག་གསལ་ཡོད་པ་དེ་སོགས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་ལྟ་ཐོགས་མེད་ཀྱི་ད་ར་དེ་ཀུན་བཏུས་ཀྱི་ནང་ལོགས་ནས་ས་འདི་མཐོ་དམན་གྱི་ཚུལ་དུ་འཆི་འཕོ་ཞིང་ཉིང་མཚམས་སྦྱོར་རོ་གསུངས་དེ་ནི་དེ་ནས་ཚེ་འདི་གི་དེ་ནས་མར་ཤི་བ་དེ་དང་ནི་དེ་ནས་སྐྱེ་བ་རྗེས་མ་ལ་ཉིང་མཚམས་སྦྱོར་བ་གཉིས་དེ་ས་འདི་གི་མཐོ་དམན་ལྟ་བུ་རེད་གསུངས་ནས་དེ་འདྲ་ཟེར་ནས་གསུངས། ད་འོ་ན་དེ་ག་རེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནས་ས་ད་ར་དེ་འཆི་འཕོ་ཞིང་ཉིང་མཚམས་སྦྱོར་རོ་གསུངས། ས་འདི་མཐོ་དམན་བཞིན་དུ་འཆི་འཕོ་ཞིང་ཉིང་མཚམས་སྦྱོར་རོ་གསུངས་ནས་བཤད་ཡོང་དུས་དེ་ལ་ས་འདི་ཟེར་ན་དེ་ནས་རྒྱ་མ་གི་དེ་རྒྱ་ཡུ་དེ་ལ་བཤད་ཀྱི་རེད་བ། ད་རྒྱ་མ་གི་ཡུ་བ་དེ་ལ། རྒྱ་མ་གི་ཡུ་བ་དེ་ཁ་ཡར་སྔོན་ལོགས་ཁ་ཡར་སྔོན་ནས་མར་དམའ་སོང་བ་ཡིན་ན་ལོགས་དེ་དང་མཉམ་གཅིག་ཏུ་ལོགས་ཁ་ཡར་སྔོན་ནས་ཡར་མཐོ་ཡོང་གི་ཡོད་མ་རེད། དེ་ནང་བཞིན་ཟེར་དེ་ནི་དེ་ནས་ཚེ་འདི་གི་དེ་ནས་མར་འཆི་འཕོ་བ་དེ་དང་སྐྱེ་བ་རྗེས་མ་ནས་ཡར་ཉིང་མཚམས་སྦྱོར་བ་གཉིས་ཀ་དེ་ནས་བར་མ་ཆོད་པ། དེ་ནས་གཅིག་གིས་གཅིག་ལ་བར་མ་ཆོད་པ། དེ་གཉིས་ཀྱི་བར་ལ་བར་སྟོང་མེད་པ་ས་འདི་མཐོ་དམན་ལྟ་བུ་ཅིག་ཡིན་གསུངས་དེ་ནི་དེ་ནས་མངོན་པ་ཀུན་བཏུས་ཀྱི་ནང་ན་མགོན་པོ་ད་ར་དེ་མ་རེད་དེ་སློབ་དཔོན་ཐོགས་མེད་ཀྱིས་དེ་འདྲ་ཞིག་གསུངས་འདུག་དེ་ནང་བཞིན་ཅན་གྱི་དེ་ནས་སློབ་དཔོན་ཟླ་གྲགས་ཀྱིས། སློབ་དཔོན་ཟླ་གྲགས་ཀྱིས་ད་ར་ཚིག་གསལ་གྱི་ནང་དེ་ནས་ག་འདྲ་གསུངས་འདུག་ཟེར་དུས་དེ་ལ་གཟུགས་དང་གཟུགས་མིན་གྱི་ཚུལ་གྱིས་ཐ་མལ་གྱི་འཆི་འཕོ་ཕུང་པོ་རྣམས་འགགས་པ་ན་ཟེར། རོ། ད་འཆི་འཕོ་གི་དེ་ནས་ཚེ་འདི་གི་སྟེང་གི་དེ་ནས་ཤི་འགྲོ་མཁན་གྱི་གང་ཟག་དེ་གི་ཕུང་པོ་དེ་ཚོ་ཐམས་ཅད་ཕར་འགགས་པ་ན། སྐད་ཅིག་མ་ཁོ་ན་ལ་ས་འདི་མཐོ་དམན་གྱི་ཚུལ་དུ་སྐྱེ་བའི་ཆ་ཡི་ཕུང་པོ་རྣམས་ལས་ཀྱིས་ཇི་ལྟར་འཕངས་པ་ལྟར་སྐྱེ་བར་འགྱུར་རོ་གསུངས་དེ་ནི་དེ་ནི་ད་ཚེ་འདི་གི་ཤི་མཁན་གྱི་གང་ཟག་དེ་གི་དེ་ནི་ཕུང་པོ་ཐམས་ཅད་དེ་མར་འགགས་པ་ན་དེའི་སྐད་ཅིག་མ་ད་ག་རང་ལ་དེ་ནི་དེ་གི་སྐྱེ་བ་རྗེས་མ་ལ་དེ་ནི་སྐྱེ་བར་འགྱུར་བའི་གི་ཕུང་པོ་དེ་ཚོ་ཐམས་ཅད་དེ་སྐྱེ་གི་འདུག་ཟེར། ལས་ཀྱིས་ཇི་ལྟར་འཕངས་པ་བཞིན་དུ་སྐྱེ་གི་རེད་གསུངས་དེ་ནི་དེ་ནི་ད་ར་དེ་སློབ་དཔོན་ཟླ་གྲགས་ཀྱིས་ཀྱང་ནི་དེ་ནི་སྐྱེ་འཆི་གཉིས་ཀྱི་བར་དེ་ནི་དེ་ནི་གཞན་གྱིས་བར་མ་ཆོད་པ་གི་དེ་ནི་ས་འདི་མཐོ་དམན་ལྟ་བུ་ཅིག་ཏུ་རུ་ཟེར་ནས་བཤད་ཡོད། བཤད་ཡོད་དུས་ད་དེའི་སྟེང་ནས་ང་ཚོས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ད་མདོ་གི་ལུགས་ལ། མདོ་ལུགས་རང་གི་སྟེང་ནས་དེ་ནས་སྐྱེ་བ་དང་འཆི་བ་གཉིས་ཀྱི་བར་དུ་དེ་ནས་ད་བར་སྟོང་གཞན་མ་ཆོད་པར་བ། དཔེར་ན་འཆི་སེམས་སྐད་ཅིག་མ་དེ་འགགས་པ་ཡིན་ན། འཆི་སེམས་སྐད་ཅིག་མ་འགགས་པ་གི་སྐད་ཅིག་དེ་ག་རང་ལ་དེ་ནས་ཡང་ཅིག་སྐྱེ་སེམས་སྐད་ཅིག་དང་པོ་དུ་རུ་ཟེར་ནས་སྐྱེ་ཡོང་གི་ཡོད་བ། ད་བར་དོ་གི་དེ་ནས་སེམས་སྐད་ཅིག་དང་པོ་རྫོགས་གི་མ་རེད་ནི། འོ་དེ་དུ་རུ་ཟེར་ནས་སྐྱེ་འགྲོ་གི་ཡོད་རེད་ཟེར་གྱི་དེ། ད་ར་དེ་ཚིག་གསལ་དང་ནི་ཀུན་བཏུས་གཉིས་ཀ་གི་ནང་ན་དེ་ཧ་ཅང་ཁ་གསལ་པོ་ཟེར་ནས་ཡོང་གི་ཡོད་པ་དེ་འདྲ་ཅིག་རེད། ཡང་ད་ལྟ་ངེད་ཀྱི་སྒྲོན་གསལ་གྱི་འགྲེལ་བ་ཅིག་ལ་སློབ་དཔོན་ཐུགས་རྗེ་དཔལ་ཟེར་རྒྱ་གར་གྱི་ད་ནི་གྲུབ་ཆེན་ཅིག་གིས་མཛད་བཞག་པ་གི་སྒྲོན་གསལ་གྱི་འགྲེལ་བ་ཅིག་འདུག་ད་དེའི་ནང་དེ་ནི་ག་རེ་གསུངས་འདུག་ཟེར་དུས་དེ་ལ། འགྲོ་བ་གཞན་གྱི་རྣམ་པ་ལ་བརྟེན་ནས་སྐྱེ་བའི་ཆ་ཤས་ཅན་སྐྱེས་པར་བསགས་ཏེ་ས་འདི་མཐོ་དམན་བཞིན་ནོ་གསུངས། དེ་ནི་ད་ཚེ་འདི་གི་དེ་ནི་བརྟེན་ནས་སྐྱེ་བ་རྗེས་མ་ལ་དུ་རུ་ཟེར་ནས་མར་སྐྱེ་བ་ལེན་ཚུལ་དེ་ཡང་ས་འདི་མཐོ་དམན་ལྟ་བུ་ཅིག་རེད་གསུངས། དེ་ནི་དེ་འདྲ་ཟེར་ནས་གསུངས་ཡོད་འདུག་དེ་འདྲ་ཟེར་ནས་གསུངས་ཡོད་འདུག་དེ་ནང་བཞིན་ཅན་གྱི་ད་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ད་ལྟ་ངེད་ཀྱི་རླུང་སེམས་དབྱེར་མེད་ཟེར་དེ་ནི་ད་ལྟ་ཁྲིད་ཡིག་ཅིག་ཡོད་བ། ད་དེ་གི་ནང་ནས་ཡང་ན་ག་རེ་གསུངས་འདུག་ཟེར་དུས། སྲིད་པ་བར་དོ་འདི་འཆི་སྲིད་འགག་པ་དང་བར་སྲིད་འགྲུབ་པ་གཉིས་ས་འདི་མཐོ་དམན་བཞིན་དུ་འབྱུང་ལ་གསུངས། དེ་ནི་ད་འཆི་སྲིད་དེ་མར་འགག་འགྲོ་རྒྱུ་དེ་དང་ནི་བར་སྲིད་ཡར་འགྲོ་འོང་རྒྱུ་དེ་གཉིས་ཀ་དེ་ས་འདི་མཐོ་དམན་བཞིན་དུ་དུ་རུ་ཟེར་ནས་ཡོང་གི་ཡོད་རེད་གསུངས་ནས་དེ་བཤད་ཡོང་དུས། ད་དེའི་གི་དེ་ནས་སྟེང་ནས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། སྔགས་ཀྱི་ལུགས། སྔགས་ཀྱི་ནང་ནས་ཀྱང་སྔགས་བླ་མེད་ཀྱི་ལུགས་ལ་ཡང་དེ་ནས་སྐྱེ་འཆི་གཉིས་ཀ་དེ་གི་བར་དེ་ལ་དེ་ནས་བར་སྟོང་ཡིན་གྱི་མ་ཆོད་པ། དེ་ནས་ཚེ་འདི་གི་དེ་ནས་སྣང་བ་འགག་རྫོགས་གི་ན་འདྲ། མདོར་ན་འཆི་སེམས་སྐད་ཅིག་ཐ་མ་དེ་འགག་དུས་དེ་ལ་དེ་ཕར་འགག་པ་དང་། དེ་ནས་ཡང་ཅིག་དེ་གི་མཇུག་ཐོག་དེ་མ་ཐག་ཟེར་དགོས་ན་འདྲ། ས་འདི་མཐོ་དམན་བཞིན་དུ། དཔེར་ན་འགའ་གི་ད་ས་བོན་འགག་པ་དང་མྱུ་གུ་སྐྱེ་བ་གཉིས་ཀ་དེ་ས་འདི་མཐོ་དམན་བཞིན་དུ་ཡིན་ཟེར་ནས་བཤད་གི་ཡོད་མ་རེད། དེ་འདྲ་ཟེར་དུས་ནི་དེ་ནས་ཚེ་འདི་གི་སྟེང་གི་ད་འཆི་སེམས་སྐད་ཅིག་ཐ་མ་དེ་འགག་པ་དང་། དེ་ནས་དེ་གི་དེ་ནས་ས་འདི་མཐོ་དམན་བཞིན་དུ་འཆི་སེམས་དེ་ནས་བར་དོ་གི་ལུས་དེ་གྲུབ་ཡོང་གི་ཡོད་རེད་གསུངས་དུས་ནི། འོ་དེ་འདྲ་གསུངས་གི་འདུག་ད་དེ་འདྲ་གསུང་གི་ཡོད་ན། ད་ཁ་སང་ངས་གོང་དུ་ཞུས་ཡོད། འདི་གི་སྟེང་ནས་ད་ཁ་སང་དཔེར་ན་ལུགས་འབྱུང་གི་སྒོ་ནས་དེ་ནས་སྣང་མཆེད་ཐོབ་པ་དེ་རིམ་པ་བཞིན་དུ་སོང་དུས་ནི་དེ་ནས་གཞི་འོད་གསལ་གི་ནང་ན་ཞུགས་འགྲོ་གི་འདུག་བ། གཞི་འོད་གསལ་དེ་སྔགས་བླ་མེད་ཀྱི་ལུགས་ཀྱི་དབང་དུ་བྱས་པ་ཡིན་ན། འཆི་སེམས་སྐད་ཅིག་ཐ་མ་ཟེར་འདུག་ཅིག་དེ་འོད་གསལ་དེ་གི་སྟེང་ནས་བཞག་དགོས་ཀྱི་རེད་ཟེར་དུས་ནི་ཁ་སང་གོང་དུ་དེ་འདྲ་ཞིག་ཞུས་ཡོད་པ། དེ་ཡིན་དུས་དེ་འདྲའི་འོད་གསལ་དེ་ལས་ཚུར་ཐོབ་པ་ཤར་བ་དེ་དང་། སྐྱེ་བ་སྔ་མ་འདི་གི་མཇུག་རྫོགས་པ་གཉིས་ཀ་དུས་མཉམ་རེད་ཟེར། འཆི་སེམས་སྐད་ཅིག་ཐ་མ་འགག་ཟེར་ན་དེ་གི་མཚམས་ལ་བཞག་དགོས་རེད། ནང་འོག་ཕྱེ་ཟེར་ན་དེ་ལ་བཞག་དགོས་རེད། སྐྱེ་བ་སྔ་མ་མཇུག་རྫོགས་ཟེར་ན་དེ་གི་མཚམས་ལ་བཞག་དགོས་རེད་ཟེར་དེ་ནི་ད་གོང་དུ་ཞུ་ལེ་ཡིན་པ། ད་ཡིན་ན་དེ་གི་འོད་གསལ་དེ་ཕར་འགག་པ་དང་ས་འདི་མཐོ་དམན་བཞིན་དུ་དེ་ནི་ཉེར་ཐོབ་ནག་ལམ་པ་དེ་ཚུར་སྐྱེ་ཡོང་གི་ཡོད་རེད་ད། ཉེར་ཐོབ་ནག་ལམ་པ་དེ་དེ་ནི་ད་སྐྱེ་བ་འདི་དང་ནི་ཕྱི་མ་གཉིས་ཀྱི་ནང་གི་སྐྱེ་བ་ཕྱི་མ་གི་ཚོགས་སུ་གཏོགས་པ་རྫོགས་དགོས་ན་འདྲ། སྐྱེ་བ་ཕྱི་མ་གི་དེ་ནི་ད་ཁོངས་གཏོགས་ཟེར་དགོས་ན་འདྲ། དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་རེད་དེ་ཡོད་དུས་དེ་ལ་ད་དེའི་སྐབས་སུ་བར་སྲིད་ཀྱི་ལུས་དེ་དེ་དུས་གྲུབ་མི་དགོས་ཀྱི་ཞེས་དོ་རུང་སོང་ནས་འགྲོ་གི་འདུག་ཟེར། ད་མདོ་དང་རྒྱུད་གཉིས་ཀ་ག་རེ་གི་དབང་དུ་བྱས་པ་ཡིན་ན་ཡང་ཚེ་འདི་གི་སྟེང་གི་དེ་ནི་འོད་གསལ་དེ་དོ་རུང་སོང་ནས་ཤར། འོད་གསལ་ཤར་དེ་ནི་དེ་ལས་དེ་ནི་ཉེར་ཐོབ་ནག་ལམ་པ་ཤར་བ་དང་མཉམ་དུ་བར་སྲིད་ཀྱི་ལུས་དེ་གྲུབ་ཡོང་གི་འདུག་ཟེར། དེ་ག་རེ་གི་ཧ་གོ་འདུག་ཟེར་ན། ད་ལྟ་ཞུས་པ་ནང་བཞིན་ཅན་གྱི་དཔེར་ན་མདོ་གི་དབང་དུ་བྱས་པ་ཡིན་ན། དེ་ནི་ད་སློབ་དཔོན་འཕགས་པ་ཐོགས་མེད་རེད། དེ་ནང་བཞིན་ཅན་གྱི་སློབ་དཔོན་ཟླ་གྲགས་རེད། དེ་སོགས་ཀྱི་ནང་ན་ཡང་དེ་འདྲ་གསུངས་འདུག་དེ་ནང་བཞིན་ཅན་གྱི་དེ་ནི་སྔགས་ཀྱི་དབང་དུ་བྱས་པ་ཡིན་ན། ད་ར་དེ་ཚིག་གསལ་གྱི་འགྲེལ་བ་རེད། དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ད་ཀློང་གསལ་དབྱེར་མེད་རེད། དེ་ཚོའི་གི་ནང་ལ་ཡང་དོ་རུང་ཟེར་ནས་ན་ས་འདི་མཐོ་དམན་བཞིན་དུ་ཡོང་གི་ཡོད་གསུངས་ནས་དེ་འདྲ་ཟེར་ནས་གསུངས་འདུག་དེའི་ཕྱིར་ན་ད་དེའི་སྐབས་སུ་དོ་རུང་ཟེར་ན་བར་དོའི་ལུས་དེ་གྲུབ་ལེ་རེད། ད་འོ་ན་འདིའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ད་འོད་གསལ་དེ་ལས་སླར་ཉེར་ཐོབ། ཉེར་ཐོབ་ལས་མཆེད་པ། མཆེད་པ་ལས་སྣང་བ་རྣམས་རིམ་པས་སྐད་ཅིག་རེ་རེ་ལ་འཆར་ཞིང་ཟེར་དུས་དེ་ལ། ད་འོད་གསལ་གྱི་ཡོག་ནས་དེ་ནས་ཉེར་ཐོབ་ནག་ལམ་པ་སྐད་ཅིག་མ་གཅིག་ཤར། དེའི་རྗེས་སུ་མཆེད་པ་སྐད་ཅིག་མ་གཅིག་ཤར། དེའི་རྗེས་སུ་སྣང་བ་སྐད་ཅིག་མ་གཅིག་ཤར། དེ་ནས་སྣང་བ་ལས་ཀུན་རྟོག་80་ཤར་ནས་རྣམ་རྟོག་རླུང་གི་བཞོན་པ་ཅན་གྱི་བར་དོའི་ལུས་གྲུབ་པ་ཡིན་གསུངས་ནས་བཤད་ཡོང་དུས་དེ་ལ། ད་འདིའི་བར་དོའི་ལུས་གྲུབ་པ་གི་སྐབས་དེ་དང་ནི་དེ་ནས་གོང་གི་འོད་གསལ་དེ་ཕར་འགག་པ་གཉིས་ཀྱི་བར་ལ་དེ་ནས་སྐད་ཅིག་མ་3་འདྲ་ཞིག་དོ་རུང་ཟེར་ནས་བཞག་ཡོད་རེད། འདི་ཡང་ན་ད་དུས་མཐའ་སྐད་ཅིག་མ་ལ་བཞག་རྒྱུ་ཡོད་མ་རེད། ཟབ་རྫོགས་སྐད་ཅིག་མ་ལ་བཞག་དགོས་ཡོད། དེ་འདྲ་ཟེར་དུས་དེ་ལ་དེ་ནས་སྐད་ཅིག་མ་3་འདུག་ཟེར་དེ་འདྲ་ཟེར་བཤད་ཀྱི་འདུག་ད་འདི་རགས་བཤད་རེད་ཟེར། ད་རགས་པོ་གི་དབང་དུ་ཟེར་ནས་བཤད་པ་རེད་མ་གཏོགས། ད་ངོ་མ་ཟེར་ན་ད་འདི་ལ་ག་རེ་དགོས་ཀྱི་འདུག་ཟེར་ན། ས་འདི་མཐོ་དམན་བཞིན་དུ་དེ་ནས་འོད་གསལ་འགག་པ་དང་ཉེར་ཐོབ་ནག་ལམ་པ་སྐྱེ། ཉེར་ཐོབ་ནག་ལམ་པ་སྐྱེ་བ་དང་བར་དོའི་ལུས་གྲུབ་དེ་ནས་དེ་འདྲ་ཡོང་གི་འདུག་ཟེར། ད་དེ་གི་དོན་དག་དེ་ཏོག་ཙམ་དེ་དེ་ནས་ཞིབ་ཆ་ཅིག་དགོས་ཀྱི་རེད་བསམ་གྱི་མ་བྱུང་། ད་དེ་ཆི་ལ་རེད་བ་ཟེར་ན། ད་ད་ལྟ་གི་ལུང་གི་སྒོ་ནས་ཡང་ནས་གོང་དུ་ས་ཁ་ཟེར་ནས་བཤད་འདུག་རེད་བ། ད་ང་ཚོས་རིགས་པ་འདྲ་ཅིག་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཡང་ན། ད་དེ་གི་ཉེར་ཐོབ་ནག་ལམ་པ་དེ་སྐྱེ་བ་སྔ་མ་གི་ཤེས་པ་རེད་ད་སྐྱེ་བ་ཕྱི་མ་གི་ཤེས་པ་རེད་ཟེར་ནས་དོ་རུང་ཟེར་ནས་དཔྱད་པ་རྒྱག་ཡོང་བ་ཡིན་ན། དེ་ཁོ་ངེས་པར་ཅན་དུ་སྐྱེ་བ་ཕྱི་མ་གི་ཤེས་པ་རེད་མ་གཏོགས་དོ་རུང་ཟེར་ནས་བཞག་རྒྱུ་ཡོད་མ་རེད། སྐྱེ་བ་ཕྱི་མ་གི་ཤེས་པ་ཡིན་ན་དེའི་རྟེན་དུ་གྱུར་པའི་གི་ལུས་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ནས་བཞག་དུས་ལུས་ཅིག་ཡོད་དགོས་རེད་བ། ད་རྣམ་ཤེས་ཅིག་ཡིན་ན་དེ་གི་རྟེན་དུ་གྱུར་པའི་ལུས་ཅིག་བཞག་དགོས་ཡོད་རེད། ཡོད་ན་དེའི་ལུས་དེ་སྐྱེ་བ་སྔ་མ་གི་ལུས་ནི་མ་རེད། སྐྱེ་བ་སྔ་མ་གི་ད་ལྟ་འོད་གསལ་མཇུག་རྫོགས་དུས་དེ་ལ་དེ་ནི་ད་ལྟ་འདི་རེད་བ། དེ་ནི་སྐྱེ་བ་སྔ་མ་གི་ལུས་སེམས་བྲལ་དེ་ནི་དེ་ནི་ནང་འོག་ཕྱེ་སྲིད་པ་རེད། ཡིན་ན་དེ་ནི་སྐྱེ་བ་རྗེས་མ་གི་ལུས་ཡིན་ན་དེ་ནི་བར་དོའི་གི་ལུས་དེ་དེ་དུས་གྲུབ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་བར་དོའི་ལུས་དེ་མ་ཡིན་ན་དེ་འདྲ་གི་དེ་ནི་ཉེར་ཐོབ་དང་མཆེད་པ་དང་སྣང་བ་དེ་འདྲ་སྐད་ཅིག་མ་3་དེ་གི་དེ་ནི་འདི་གི་ཤེས་པ་དེ་གི་རྟེན་དུ་གྱུར་པའི་གི་ལུས་ཅིག་དོ་རུང་ཟེར་ནས་མི་འདུག་ཟེར་ད། དེ་འདྲ་རེད། དེ་འདྲ་དེ་ནི་བལྟས་ཡོང་བ་ཡིན་ན། ད་ང་ཚོས་རིགས་པ་གི་དེ་ནི་བསམ་བློ་བཏང་ཡོང་བ་ཡིན་ན་ཡང་ན། ད་དེའི་སྐབས་སུ་དེ་ནི་ཉེར་ཐོབ་ནག་ལམ་པ་གྲུབ་པ་དང་མཉམ་དུ། དེ་ནི་བར་དོའི་གི་ལུས་དེ་གྲུབ་དགོས་འདུག་དེ་མ་གྲུབ་པ་ཡིན་ན། དེ་ནི་ད་རྟེན་ལུས་མེད་པའི་རྣམ་ཤེས་རྐྱང་བ་ཅིག་དོ་རུང་ཟེར་ནས་ཡོང་གི་འདུག་ཟེར། ཨོ་ཡ། དེ་རེད། དེ་ནི་བར་དོའི་ལུས་གྲུབ་པ་ཡིན་ན། དེ་ཡང་དང་པོ་སྔོན་གྱི་བག་ཆགས་ཀྱིས་སྣང་བ་ཡུལ་བདེ་བ་འཆར། དེ་ནས་དེ་ཇེ་མི་གསལ་དུ་སོང་དུས་ཕྱི་མའི་ལུས་ཀྱི་སྣང་བ་འཆར་བ་དུས་འཁོར་འགྲེལ་ཆེན་ལས་བཤད་ཅིང་། དེ་ཡང་གང་དུ་སྐྱེ་བར་འགྱུར་བའི་ལུས་དབྱིབས་ཀྱི་དབང་པོ་ཀུན་ཚང་བ། ད་འདི་གི་བར་དེ་ནི་དེ་ཙམ་གྱི་ནི་ཁ་མི་གསལ་ས་འདྲ་རེད། ག་རེ་རེད་འདུག་ད་དེ་ལྟ་ན་ག་རེ་གསུང་གི་འདུག་ཟེར་དུས། ད་བར་དོའི་ལུས་དེ་གྲུབ་ཟིན་པ་རེད། བར་དོའི་ལུས་གྲུབ་ཚར་དུས་དེ་ལ་དང་པོ་སྔོན་གྱི་བག་ཆགས་ཀྱི་སྣང་བ་ཡུལ་བདེ་བ་འཆར་ཞིང་ཟེར་རེད། ད་སྔོན་གྱི་བག་ཆགས་ཀྱི་སྣང་བ་ཤར་སོང་དུས་དེ་ལ་ད། ཁོ་རང་ སྟེང་ལ་དེ་ནས་སྐྱེ་བ་སྔ་མ་གི་ད་ཚེ་འདི་གི་སྟེང་ནས་ཕར་ཤི་སོང་བ་ཡིན་ན་དེ་ནས་བར་སྲིད་གྲུབ་ཡོང་གི་མ་རེད་ནས། བར་སྲིད་གྲུབ་ཡོང་དུས་དེ་ལ་དང་པོ་དེ་ལ་དེ་ནས་ད་ཚེ་འདི་གི་སྣང་བ་ད་ཡུལ་དང་ཡུལ་ཅན་གྱི་སྣང་བ་དེ་འདྲ་བག་ཆགས་མང་པོ་ཅིག་དུ་རུ་སོང་ནས་བཞག་ཡོད་རེད་བ། དེ་འདྲའི་གི་སྣང་བ་མང་པོ་ཅིག་ཤར་ཡོང་རེད་ཟེར་རེད་ད། རང་རང་སོ་སོ་གི་ཅི་ནས་ཁྱིམ་བཟའ་ཚང་ཟེར་ཧ་འདྲ། གཉེན་ཉེ་བ་ཟེར་མི་འདྲ། ཡུལ་ལུང་ཟེར་ཧ་འདྲ། དེ་འདྲ་ཚེ་འདི་གི་སྟེང་གི་སྣང་བ་དེ་ཚོ་མང་པོ་ཤར། དེ་ནས་ཇེ་མི་གསལ་དུ་སོང་སྟེ་སུམ་མི་ལུས་ཀྱི་སྣང་བ་འཆར་བར་དུས་འཁོར་འགྲེལ་ཆེན་དུ་བཤད་ཅིང་ཟེར། དེ་ནས་རིམ་པ་བཞིན་དུ་སྐྱེ་བ་རྗེས་མ་གི་ལུས་ཀྱི་སྣང་བ་ཤར་འགྲོ་རེད་གསུངས་དུས་དེ་ལ་ད་འདི་སྔོན་གྱི་ད་ར་སྔོན་གྱི་བག་ཆགས་ཀྱི་སྣང་བ་ཡུལ་དེ་བ་ཤར་རྫོགས་ནས་ཀྱི་འདི་ན་ཡིན་ན། ད་འདི་ཡིན་འདུག་བ་དེ། ད་བར་དོ་གི་སེམས་ཅན་དེ་ཁོ་རང་གི་གཟུགས་པོ་དེ། ཁོ་རང་གི་ལུས་འདི་ཡང་ན་དེ་ནས་སྐྱེ་བ་ཚེ་འདི་གི་སྟེང་གི་ཕར་ཤི་འགྲོ་མཁན་གྱི་གང་ཟག་ཅིག་ཡོད་རེད་བ། དེ་གི་ལུས་ལྟ་བུ་དེ་དུ་རུ་སོང་ནས་བག་ཆགས་ཀྱི་དབང་གིས་སྣང་གི་ཡོད་རེད་ཟེར། དེའི་རིམ་པ་བཞིན་དུ་མི་གསལ་དུ་སོང་སྟེ་སྐྱེ་བ་རྗེས་མ་གི་དེ་ནས་ད་ལུས་ག་རེ་ལེན་དགོས་ན་དེ་གི་རྣམ་པ་ཉིད་དུ་འགྱུར་འགྲོ་རེད་ཟེར། དེ་ནི་ད་འདི་གི་ལུང་དོན་དག་དེ་དེ་རེད། དེ་གང་ནས་བཤད་པ་རེད་ཟེར་ན་དུས་འཁོར་འགྲེལ་ཆེན་དུ་བཤད་པ་རེད་གསུངས་རེད་ད། ད་འདི་དུས་འཁོར་འགྲེལ་ཆེན་དྲི་མེད་ཡོད་རེད་བ། ད་རང་གི་སེམས་འགྲེལ་སྐོར་གསུམ་གྱི་ནང་གི་དུས་འཁོར་འགྲེལ་ཆེན་ད་རིགས་ལྡན་པད་དཀར་གྱིས་མཛད་བཞག་པ་ད་དེའི་ནང་དེ་ནས་གསུངས་པ་རེད་གསུངས་འདུག་ད་འདི་གི་ནང་དེ་ནས་ལུང་དེ་ལུང་གཅིག་འདུག་ད་འདི་གི་ལུང་དེ་དེའི་ས་ད་རུང་ཟེར་དེ་ན་དེ་ཙམ་གྱིས་ཁ་གསལ་པོ་ཅིག་མ་རེད་དེ། ད་འགྲེལ་བ་འདི་རྒྱབ་དེ་ནས་ད་རུང་ཟེར་མ་གོ་བ་བླངས་ན་དེ་ཚོ་ཅི་འདྲ་ཅིག་ཡིན་ས་རེད། དེའི་ལུང་དེ་ག་ནས་ཡིན་ན་འགྲིག་གི་འདུག་ག་རེ་གསུངས་འདུག་ཟེར་དུས། སླར་ཡང་རྨི་ལམ་གྱི་ལུས་བཞིན་དུ་བག་ཆགས་ཀྱི་ལུས་སྟོང་པ། རྡུལ་ཕྲ་རབ་ཀྱི་ཚོགས་མ་སྤངས། རྡུལ་ཕྲ་རབ་ཀྱི་ཚོགས་སྤངས་པ་མ་འགགས་པ་དེ་ལས་ཀྱི་བག་ཆགས་ལས་སོང་བ་བག་ཆགས་ཀྱི་ལུས་མ་འགགས་པ་དེ་ཉིད་སླར་ཡང་རྡུལ་ཕྲ་རབ་ཀྱི་ཚོགས་པའི་བདག་ཉིད་ཀྱི་ལུས་འཛིན་ནོ་གསུངས། ད་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ལུང་དེ་དེ་རེད་འདུག་དེ་ཡིན་དུས་འདིའི་ནང་ན་ག་རེ་གསུངས་གི་འདུག་ཟེར་དུས། རྨི་ལམ་གྱི་ལུས་བཞིན་དུ་བག་ཆགས་ཀྱི་ལུས་གྲུབ་ཡོང་བ་རེད་ཟེར་དེ་གསུངས་འདུག་ད་བར་དོ་ལ། ཚེ་འདི་གི་དེ་ནས་ཚེ་འདི་གི་སྟེང་གི་ད་ཅིག་མཇུག་རྫོགས་དེ་ནས་བར་སྲིད་ཀྱི་ལུས་དང་པོ་གྲུབ་ཡོང་ནི་མ་རེད་ནི། བར་སྲིད་ཀྱི་ལུས་དེ་ག་འདྲ་ཅིག་ཡིན་ནི་རེད་ཟེར་དུས་དེ་ལ་རྨི་ལམ་གྱི་ལུས་བཞིན་དུ་བག་ཆགས་ཀྱི་སྟོབས་ཀྱིས་གྲུབ་པའི་གི་བག་ཆགས་ཀྱི་སྟོབས་ཀྱིས་གྲུབ་པའི་ལུས་རེད་ཟེར། རྡུལ་ཕྲ་རབ་ལ་སོགས་པ་རགས་པ་གི་ལུས་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་ཀྱང་། དེ་ནས་རིམ་པ་བཞིན་དུ་ཡང་དེ་ནས་རྡུལ་ཕྲ་རབ་ཚོགས་པ་གི་ལུས་གསར་བ་ལེན་གི་རེད་ཟེར་དེ་ནི་ད་དུས་འཁོར་གྱི་ལུང་དེ་གི་ཐད་ཀ་ཐད་ཀ་གི་དོན་དག་འདྲ་དེ་དེ་རེད། འོ་ན་དེ་གི་སྟེང་ནས་ད་ལྟ་གོང་དེ་ནས་མར་རྒྱུད་སྡེ་ཕྱི་ནང་ཁོ་རང་གི་དེ་ནས་གསུངས་དུས་དེ་ལ་སྔོན་གྱི་བག་ཆགས་ཀྱི་སྣང་བ་ཡུལ་དེ་བ་འཆར་ཏེ། ཇེ་མི་གསལ་དུ་སོང་སྟེ་སུམ་ལུས་ཀྱི་སྣང་བ་འཆར་གསུངས་དུས་དེ་ལ་དང་པོ་ཚེ་འདི་གི་དེ་ནས་བག་ཆགས་ཀྱི་དབང་གིས་ཚེ་འདི་གི་སྟེང་གི་ལུས་ག་རེ་འདྲེན་ཁོ་ན། ད་དཔེར་ན་འགའ་གི་བྲག་ཅིག་ཡིན་ཁོ་ན་དེ་ནས་ཚེ་འདི་གི་སྟེང་གི་བག་ཆགས་ཀྱི་དབང་གིས་ཚེ་འདི་གི་རྣམ་པ་དེ་ལ་དེ་ནས་གཟན་ཤམ་ཐབས་ཀྱི་མགོ་རིལ་རིལ་བྱས་དེ་ལ་ཅིག་ཡོད་རེད་བ་ད། དེ་འདྲ་ཅིག་ཡོད་དུས་དེ་ལ་དེ་གི་བར་སྲིད་དེ་ལ་ཡང་ན་དང་པོ་དེ་ནས་བག་ཆགས་ཀྱི་དབང་གིས་ཚེ་འདི་གི་སྟེང་གི་གྲྭ་བ་ག་རེ་འདྲ་ཅིག་ཡོང་ཁོ་ན་དེ་ནས་གཟན་ཤམ་ཐབས་ཀྱི་མགོ་རིལ་རིལ་བྱས་ཁ་པོ་འོ་ལེ་ཡིན་ན་འོ་ལེ་མེ་ལེ་ཡིན་ན་མེ་ལེ། གང་ལྟར་དེ་ནས་ངོ་དཀར་པོ་ན་དཀར་པོ་ནག་པོ་ན་ནག་པོ་དེ་གི་བཟོ་ལྟ་འདྲ་ཅིག་དུ་རུ་སོང་ན་བར་སྲིད་དེ་ལ་ཤར་གི་རེད་ཟེར། དེ་རྫོགས་བྱེད་རེད་གསུངས་པ་རེད། དེ་རྫོགས་བྱེད་ཡོད་ན་ད་དུས་འཁོར་གྱི་ནང་ན་ག་རེ་གསུངས་པ་རེད་ཟེར་དུས་དེ་ལ་རྨི་ལམ་གྱི་ལུས་བཞིན་དུ་བག་ཆགས་ཀྱི་ལུས་སྣང་ཡོང་། དེ་ནས་རིམ་པ་བཞིན་དུ་དེ་ནས་ཡང་དེ་གི་རྡུལ་ཕྲ་རབ་ཀྱི་ལུས་ལེན་འགྲོ་རེད་ཟེར་གྱི་དེ་འདྲ་གི་ལུང་གི་འདུག་བ། ད་དེའི་གོ་བ་དེ་ག་རེ་རེད་འདུག་ཟེར་ན། དཔེར་ན་འགའི་རྨི་ལམ་གྱི་ལུས་ཅིག་ཡིན་པ་ཡིན་ན། ད་འགའ་ཤས་ཀྱིས་དེ་ནས་སྐྱེ་བ་རྗེས་མ་ལེན་འགྲོ་རྒྱུ་གི་དེ་འདྲ་གི་དེ་ནས་རྨི་ལམ་གྱི་ལུས་ཅིག་དུ་རུ་སོང་ན་གྲུབ་རྒྱུ་དེ་སྤྱིར་བཏང་ནས་ཡོད་མ་རེད་བ། ད་རྨི་ལམ་གྱི་ལུས་དེ་ལ་རྨི་ལམ་གྱི་ལུས་དེ་ལ་ད་ཉིན་དཀར་གྱི་བག་ཆགས་ཀྱི་དབང་གིས་འགའི་གི་ཉིན་ནི་ཅི་བསམ་ན་མཚན་ནི་དེ་མ་ཡིན་ཟེར་ནོ་ཅི་བྱས་ཡོད། དེ་ནང་བཞིན་ཟེར་དེ་ནི་དེ་ནི་ཉིན་དཀར་རང་གི་ལུས་པོ་དང་གྲོགས་པོ་དང་ཁོར་ཡུག་དང་ག་རེ་འདྲ་བོ་ན་རྨི་ལམ་གྱི་སྐབས་སུ་དེ་ནི་རང་གི་སུ་ད་ར་དེ་སད་པའི་གནས་སྐབས་ཀྱི་ལུས་ཀྱི་རྣམ་པ་དེ་འདྲ་ཅིག་ཤར་ཡོང་གི་ཡོད་རེད་བ། ད་དེ་དང་འདྲ་བ་གི་དེ་ནི་བར་དོ་གི་ལུས་དེ་ཡང་ན་བག་ཆགས་ཀྱིས་གྲུབ་པའི་ལུས་རེད་ཟེར་ནས། སྔ་མ་བག་ཆགས་ཀྱི་སྟོབས་ཀྱིས་སྣང་བའི་ལུས་ཡིན་ཟེར་ནས་བཤད་ཡོང་དུས་དེ་ལ། བག་ཆགས་སྔ་མ་གི་དེ་ནི་ཚེ་འདི་གི་སྟེང་གི་བག་ཆགས་དེ་ཚོ་མ་གཏོགས་སྐྱེ་བ་རྗེས་མ་གི་དེ་ནི་བག་ཆགས་ཅིག་ཡོད་མ་རེད་བ། ད་སྐྱེ་བ་རྗེས་མ་བག་ཆགས་གསར་དུ་བཞག་དགོས་རེད་བ། དེ་འདྲ་ཡིན་དུས་ཚེ་འདི་གི་བག་ཆགས་ཀྱི་དབང་གིས་སྣང་གི་ལུས་ཡིན་པ་ཡིན་ན་ཚེ་འདི་དང་དེ་ནི་རྣམ་པ་འདྲ་བ་གི་དེ་འདྲ་གི་ལུས་ཅིག་ཡིན་དགོས་ཀྱི་ཡོད་རེད་ཟེར། དེ་ནི་ད་གོ་བ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་དུས་འཁོར་གྱི་འགྲེལ་ཆེན་གྱི་ནང་ན་ཡང་དེ་ནི་ད་བར་དོ་གི་ལུས་དེ་དང་པོ་དེ་ནི་ག་འདྲ་ཅིག་ཡིན་ཟེར་དུས་དེ་ལ་ཚེ་འདི་གི་ལུས་དེ་དང་རྣམ་པ་འདྲ་བ་ཅིག་ཡིན་ཟེར་དེ་ནི་དེ་འདྲ་གསུང་གི་འདུག་ཟེར། ད་འོ་ན་དོན་གྱི་སྟེང་གི་དེ་འདྲ་ཡིན་ནི་རེད་ཟེར་དུས་ད་འདི། རྒྱུད་སྡེ་ཕྱི་ནང་རང་གི་བཤད་སྟངས་དེ་ལ་དེ་འདྲ་ཅིག་མ་རེད་གསུང་དགོས་ས་རེད། འདི་ནི་མ་དེ་གསུང་དོ། དེ་ཡང་གང་དུ་སྐྱེ་བར་འགྱུར་བའི་ལུས་དབྱིབས་ཅན་ཡིན་གསུངས་འདི་ནི་ད། ཡིན་རྒྱུ་དེ་དེ་ནི་བར་དོ་གི་ལུས་དེ་ག་འདྲ་ཅིག་ཡིན་ནི་རེད་ཟེར་དུས་དེ་ལ་ད། རང་ཉིད་ག་ནས་སྐྱེ་བ་ལེན་དགོས་ཀྱི་ཡོད་ན་ཚེ་འདི་གི་སྟེང་གི་དེ་ནི། ད་མི་ཅིག་ཡིན་གྱི་ཡོད་ན་སྐྱེ་བ་རྗེས་མ་ལ་བྱ་ཅིག་གི་ལུས་ལེན་འགྲོ་གི་ཡོད་ན་དེ་གི་བར་དོ་གི་ལུས་དེ་དེ་ནི་བྱ་རིགས་ཀྱི་བཟོ་ལྟ་ཅན་འདྲ་ཅིག་ཡིན་མ་གཏོགས་དེ་ནི་ཚེ་འདི་གི་བཟོ་ལྟ་ཅན་ཅིག་མིན་གསུང་གི་ཡོད་རེད། འདི་ན། གང་དུ་སྐྱེ་བར་འགྱུར་བའི་ལུས་དབྱིབས་ཅན་ཡིན་གསུངས། དབང་པོ་ཀུན་ཚང་བ་ཟེར་རེད། ད་དེ་གི་དབང་པོ་ཚེ་འདི་གི་སྟེང་གི་ལོང་བ་ཡིན་ན་དེ་དུས་དེ་ལ་དེ་ནི་མ་ཡོད་པ་རེད། དེ་ཡོད་རེད། དེ་ནང་བཞིན་ཅན་གྱི་ཚེ་འདི་གི་སྟེང་གི་རྐང་བ་ཞག་དེ་ལས་ཅན་ཡིན་ན་བར་དོ་དེ་ལ་ལུས་པོ་བདེ་ཡང་ཅན་འདི་དེ་འདྲ་ཟེར་འདི་བྱས་དེ་ཡོད་རེད། གང་ལྟར་ཀྱང་དེ་ནི་དབང་པོ་མ་ཚང་ནི་གི་དབང་པོ་སྐྱོན་ཅན་དེ་འདྲ་ཅིག་གི་དེ་ནི་བར་དོ་གི་གང་ཟག་ཀྱང་མེད་གསུངས། ད་འདི་ ད་ལྟ་ངེད་ཀྱི་དེང་སང་རང་ཁ་ཅིག་ར་དེ་ནས་འཆི་ཁ་ཉམས་མྱོང་ཟེར་ནས་ཞིབ་འཇུག་ཟེར་རྒྱུ་ཅིག་ཡོད་རེད། ད་དེ་འཆི་ཁ་ཉམས་མྱོང་གི་ཞིབ་འཇུག་ཟེར་རྒྱུ་དེ་ཡིན་རྒྱུ་དེ་དེ་ནི་སྨན་ཁང་ཆེ་ཡ་དེ་ཚོ་ཐམས་ཅད་ཀྱི་ནང་ནས་ནད་པ་ཚབས་ཆེ་ཡ་དེ་འདྲ་མང་པོ་ཅིག་འདུག་ཟེར་དེ་ནི་མྱུར་སྐྱོབ་ཟེར་ཡིན་དུས་དེ་ལ་ཚེ་འདི་གི་སྟེང་གི་འཆི་བདག་དེ་ཚོ་ཆ་ཚང་བཟུང་དེ་ནི། ད་དཔེར་ན་ངེད་ཀྱི་སྙིང་གི་འཕར་རྩ་ལྡོག་རྒྱུ་ཟེར་སོང་ནི་འདྲ་འདྲ། དེ་ནི་ད་དབུགས་ཚུར་ནང་དུ་རྒྱུ་བ་ཆད་རྒྱུ་ཟེར་སོང་ནི་འདྲ་འདྲ་དེ་འདྲ་རེད་འགྲོ་རྒྱུ། དེ་འདྲ་དུས་ཚོད་གང་ལ་གང་འཚམ་རེད། དེ་ནི་སུས་ཀྱི་དུ་ལུགས་སུ་ནི་སུས་མི་ཡང་ཡོད་རེད། ཡང་ཁ་ཤས་དེ་དེ་ནས་ཀླད་ཆེན་གྱི་འགུལ་སྐྱོད་མི་ཟེར་ནས་མཚམས་བཞག་ནི་རྒྱུ། ད་ལྟ་ངེད་ཀྱི་རྒྱ་གི་ནོ་སི་ཝང་ཟེར་གི་འདུག་བ། དེ་འདྲ་རེད་སོང་ནས་དེ་ཡང་གི་ཁ་ཤས་དེ་ཞག་མ་དྲུག་བདུན་ཟེར་ལ་དེ་འདྲ་རེད་འགྲོ་རྒྱུ། དེ་ནས་ཡང་ཚུར་གྱི་སུས་མི་དེ་འདྲ་ཡོད་རེད། དེ་འདྲ་སུས་འགྲོ་དུས་དེ་ལ་ད་དེ་འདྲ་གི་རིགས་དེ་ཚོ་ཐམས་ཅད་དེ་ལ་དེ་ནས་ཞིབ་འཇུག་ཟེར་བཅར་འདྲི་ཟེར་ནས་དེ་འདྲ་ཟེར་ཡོང་དུས་ད་ཁོ་ཚོ་གི་རྣམ་ཤེས་དེ་ལུས་ལས་བྲལ་འགྲོ་གི་འདུག་ཟེར་ད། ཁོ་ཚོའི་རྣམ་ཤེས་དེ་ལུས་ལས་གཏོང་། ལུས་ལས་གཏོང་ཡོང་དུས་ཁོ་ཚོ་ལ་ཉམས་མྱོང་ག་འདྲ་ག་འདྲ་འདུག་ཟེར་ན་ཤེས་ཡོང་དུས་དེ་ལ་དེ་འདྲ་རྐྱང་རྐྱང་ཞིབ་འཇུག་ཟེར་ཡོད་ས། དེང་སང་དེ་ནི་འཆི་ཁ་ཉམས་མྱོང་ཟེར་ན་ངའི་བོད་སྐད་ཀྱི་སྟེང་ན་འཆི་ཁ་ཉམས་མྱོང་ཟེར་ནས་བསྒྱུར་བཞག་འདུག་ད་རྒྱ་ཡིག་གི་སྟེང་ན་པིན་སི་ཅིན་ཡན་ཟེར་རེད། ད་དེ་འདྲའི་གི་དེབ་ཆེད་དུ་དུ་རུ་ཟེར་ནས་ཆེད་དུ་དེ་འདྲ་རྐྱང་རྐྱང་ཞིབ་འཇུག་ཟེར་ནས་བྲིས་བཞག་པ་གི་དེབ་ཡང་འདུག་དེ་འདྲ་རིགས་དེ་བལྟས་ས་རྒྱ་ཡིག་འདྲ་དེ་འདྲ་ལྟ་ཤེས་མེད་ན་བལྟས་ན་ཡག་པོ་འདུག་དཔེ་མི་སྲིད་པ་གི་དེ་ནི་ཕན་ཐོགས་ཡོད་རྒྱུ་ཡིན་ས་རེད། ད་ལྟ་ངའི་གི་ད་བར་དོ་ཐོས་གྲོལ་ཟེར་གསུངས་ནས་འདྲ་འདྲ་དེ་ནི་བར་དོ་གི་རྣམ་གཞག་ཤེས་ཡང་ཀྱང་དེ་འདྲ་གི་མང་པོ་གི་ནང་ནས་ཤེས་ཡོད་རྒྱུ་དེ་ཚོ་དེ། ད་ཅིག་མ་ཅིག་བལྟ་ཡོང་དུས་དེ་ལ་ད་རིང་འཆི་ཁའི་ཉམས་མྱོང་དེ་ཚོ་གི་སྣང་བ་དེ་ཚོ་ཤེས་འདུག་ཨོ་དེ་བར་དོ་ནང་ནས་ཤེས་དགོས་ཀྱི་དེ་ཨེ་རེད་རེད་ད་ལས་དེ་ཨེ་རེད་རེད་ད་ལས་བསམ་ནས་ཏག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 ་ཐོས་པ་ཐོབ་དགོས་རྒྱུ་ཧ་ལས་པ་མང་པོ་འདུག་བ། ཨོ་དེ་ཚོ་གི་ནང་ནས་བར་དོ་གི་ཁྲིད་ཡིག་ནང་ནས་ཤེས་ཡོད་རྒྱུ་དེ་ཚོ་དེ་འདྲ་འདྲ་འདྲ་རེད། དེ་ཡོང་དུས་དེ་ལ་སྔོན་མ་དེ་འདྲའི་ཞིབ་འཇུག་ཟེར་ཡ་གི་གཅིག་གི་ནང་ན་དེ་ནས་བུ་མོ་དམུས་ལོང་ཅིག་ད་དམུས་ལོང་ཟེར་ན་ཚེ་འདི་གི་སྟེང་གི་རྩ་བ་རང་ནས་མིག་མེད་རྒྱུ་ཨ་ཉོག་དེ་ནས་མིག་མེད་རྒྱུ་དེ་འདྲ་ཅིག་ལ་རྫོགས་ལ་རེད་ལས་དམུས་ལོང་། དེ་འདྲ་གི་བུ་མོ་དམུས་ལོང་ཅིག་དུ་རུ་ཟེར་ཏེ་འཆི་ཁའི་ཉམས་མྱོང་སོང་འདུག་བ་དེ། སོང་དུས་དེ་ལ་དེ་གི་བུ་མོ་དེ་གི་བཤད་དེ་ནི་དེ་ནི་མོ་གི་རྣམ་ཤེས་དེ་ལུས་ལས་བྲལ་སོང་ཟེར། རྣམ་ཤེས་ལུས་ལས་བྲལ་སོང་དུས་ད་ཁོ་ཚོའི་རྣམ་ཤེས་ལུས་ལས་བྲལ་སོང་ད་ཟེར་གི་མི་འདུག་རོ། ད་ང་དུ་རུ་ཟེར་དེ་ནི་དེ་ནི་ད་མྱུར་སྐྱོབ་ཟེར་ས་ལ་ཁྲིད་དེ་ཟེར། མྱུར་སྐྱོབ་ཟེར་ས་ལ་ཁྲིད་དུས་དེ་ལ་དེ་ནི་ད་ཅི་ཟེར་དེ་ཧ་གོ་མ་རེད་ཟེར། ཐ་མ་གཅིག་ལ་གཅིག་ལྟ་དུས་དེ་ལ་མོ་ད་ལྟ་གི་དེ་ནི་སྨན་ཞབས་དང་སྨན་པ་དེ་ཚོ་གི་མྱུར་སྐྱོབ་ཟེར་དུས་ས་མགོ་རུག་རུག་ཟེར་ནི་མང་པོ་ཞིག་གི་ཟེར་འདུག་ད་དེ་ནི་ཡང་མོ་ཨ་ན་མ་ན་གཅིག་དུ་རུ་ཟེར་དེ་ནི་དེ་ནི། སྨན་པ་དེ་ཚོ་གི་ད་འདྲ་མིན་གི་སོ་ནི་ལ་ལ་ནམ་མཁའ་ལ་བཀྱགས་པ་དེ་ཟེར། བཀྱགས་འགྲོ་དུས་དེ་ལ་མྱུར་སྐྱོབ་ཟེར་དུ་མོ་གི་དེ་ནས་སྨན་ཞབས་མ་གཅིག་ལ་དེ་ནས་སྐྲ་ཐུང་ཐུང་གཅིག་ཁྲིག་ཁྲིག་ཟེར་དུ་རུ་ཟེར་ན་ཅིན་རེད། ད་དེ་གི་འགྲམ་པ་གི་སོ་ནི་མོ་ནམ་མཁའ་ལ་ལ་ལ་དུ་རུ་ཟེར་བཀྱགས་པ་དེ་ཟེར། མ་བལྟས་དུས་དེ་ལ་ཁོ་ཚོ་གི་དེ་ནས་ད་མྱུར་སྐྱོབ་ཟེར་གྱི་གི་སྐད་ཆ་དེ་འདྲ་དེ་འདྲ་བཤད་གི་འདུག་འཕྲུལ་ཆས་དེ་འདྲ་དེ་འདྲ་གི་མཁོ་སྤྱོད་གི་འདུག་ཟེར། དེ་ནས་མོ་ཡར་བཀྱགས་ཡར་བཀྱགས་འདུག་དེ་ལ་ནམ་མཁའ་གི་གནམ་རང་ཡོད་མ་རེད་ནས་དེ་གི་མཚམས་ནས་མ་གཅིག་བལྟས་ལ་ཡང་ཆ་ཚང་དེ་རང་འདུག་ཟེར། མོ་གཅིག་མི་དགའ་ཐང་ནས་ཉལ་དེ་དེ་ཟེར། དེ་ལ་མྱུར་སྐྱོབ་ཟེར་གི་འདུག་ཟེར། དེ་ནས་མོ་ག་ལེ་ལ་ལ་བཀྱགས་འདུག་དེ་ལ་ཁང་པ་གི་ཐོག་ལ་ཡར་ཐོན་སོང་ཟེར་འདུག་བ། ད་ལྟ་ངེད་ཀྱི་རྣམ་ཤེས་ཀྱི་དེ་ནས་རྣམ་ཤེས་དེ་ཐོག་རེག་ཏུ་བྲལ་བ་ཡིན་ཟེར་ནས་བཤད་གི་ཡོད་རེད་བར་དོའི་ལུས་དེ། དེ་འདྲ་ཟེར་དེ་ནས་ཡར་བཀྱགས་སོང་དུས་དེ་ལ་དེ་ནས་ཁང་པ་གི་ཐོག་ལ་ཐོན་གི་དེ་ཟེར། ཁང་པ་ཐོག་ལ་ཅིག་ལྟ་དུས་དེ་ལ་ཁང་པ་དེ་གི་ཐོག་དེ་ནས་ལྷམ་དམར་པོ་ཀ་ཡ་ཅིག་འདུག་ཟེར་འདུག་བ། ལྷམ་དམར་པོ་ཅིག་ཀ་ཡ་ཅིག་དེ་གི་ཁ་ལག་ད་ཟེར། དེ་ནས་དེ་འདྲ་ཟེར་ནས་ཡར་བཀྱགས་དེ་ནས་སོང་ནས་ཡང་ཕྱི་རོལ་ནས་དེ་ནས་ཁང་པ་གི་ས་ནས་མི་དེ་ཚོ་གི་ཁ་གྲག་ནོ་ཅིག་དེ་ཚོ་གོ་གི་འདུག་ཟེར། དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ནས་དེ་གི་བར་ནས་མོ་ཡང་ཅི་རེད་དེ་ཧ་གོ་མ་རེད། སྲིད་ཀྱི་ཐོང་དེ་ད་ཟེར། ཉལ་ཁྲི་གི་ནང་དུ་ཐོང་དེ་ད་ད་ལུས་པོ་གི་ཟུངས་དེ་ཚོ་ཅི་མ་ཅི་ཡིན་ཡང་སྔ་མ་ནང་བཞིན་རེད་དེ་འདུག་ཟེར་དེར་བཤད་འདུག་བ། དེ་བཤད་དུས་དེ་ལ་དེ་ནས་ཁོ་ཚོས་ད་དེ་དུས་དེ་ལ་ཅིག་དང་པོ་དེ་ལ་བདག་འདྲ་རྒྱག་པ་ས་མ་རེད། རྗེས་ནས་ཡང་ཅིག་སྐད་ཆ་དེ་ཚོ་དེ་ཞིབ་འཇུག་ཟེར་ལྟ་འོང་དུས་དེ་ལ་དེ་བདེན་པ་རེད་འདུག་ཟེར་འདུག་བ། དེ་ནས་ད་ཉི་མ་གཅིག་ལ་ཡང་དེ་ཁང་པ་གི་ཐོག་དེ་ནས་ད་ཡང་མི་གཅིག་དེ་ནས་མི་ཡབ་མ་ར་ག་ནས་གཅིག་རེད་ཟེར་འདུག་དེ་འདྲ་གཅིག་གཅིག་སོང་དུས་ནས་གཅིག་བལྟས་དུས་ཁང་པ་གི་ཁ་དེ་ནས་ལྷམ་ཀ་ཡ་དམར་པོ་དེ་འདུག་ཟེར་འདུག་བ། ལྷམ་དམར་པོ་གཅིག་དུ་རུ་ཟེར་ནས་འདུག་ཟེར། དེ་ཚོ་ཚང་མ་དུ་རུ་ཟེར་ནས་ར་འཕྲོད་ཡོད་རེད། དེ་ཡིན་དུས་དེ་ལ་ད་དེ་གི་དེ་ནས་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད་དེ་གི་བུ་མོ་དེ་མོ་རང་ཚེ་འདི་གི་སྟེང་གི་དེ་ནས་མིག་གི་གཟུགས་མཐོང་རྒྱུ་ཅིག་རྩ་བ་རང་ནས་ཡོད་མ་རེད། ད་གཟུགས་རྩ་བ་རང་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་བར་དོ་ལ་མཐོང་ཚར་དུས་དེ་ལ་ད་རྣམ་ཤེས་དེ་ལུས་ལས་བྲལ་ཚར་དུས་དེ་ནས་ཆ་ཚང་དུ་རུ་ཟེར་ནས་མཐོང་གི་ཡོད་རེད། མཐོང་གི་ཡོད་རེད་ཟེར་ནས་གསུངས་འདུག་ད་དེ་ཚོ་གི་དེ་ནས་ལྟ་བ་འདི་ད་རང་གི་འདི་ན་ཡང་དབང་པོ་ཀུན་ཚང་བ་ཟེར་ནས་བཤད་ཡོད་རེད་བ། དེ་རེད་ཟེར། སྐྱེ་གནས་མ་གཏོགས་ལ་ཐོགས་པ་མེད་པ་ཟེར། ད་སྐྱེ་གནས་མ་གཏོགས་ལ་ཐོགས་པ་མེད་ཟེར། དེ་ནི་འཆི་ཁ་ཉམས་མྱོང་གི་དེ་ཚོ་ལ་ལྟ་དུས་ཁ་ཤས་དེ་དུ་རུ་ཟེར་ནས་ཉལ་ཁྲི་གི་ཞབས་ལ་མར་ལྷུང་བསྡད་འདུག་ཟེར་འདུག་བ། ཉལ་ས་གི་ནང་ནས་ཉལ་ཁྲི་གི་ཞབས་ལ་མར་ལྷུང་བསྡད་འདུག་དེ་ནས་རིམ་པ་བཞིན་དུ་ཡང་ཡར་བཀྱགས་སོང་ཟེར། ཡར་བཀྱགས་དེ་ནས་ཁང་པ་གི་ཐོག་ཁང་གི་དེ་ནས་ཐོག་ཁ་དེ་ཚོ་ལ་མ་ཐོག་དེ་ནས་ཡར་རྒྱོབ་དེ་ཟེར་ནས་དེ་འདྲ་བཟོ་འདུག་མང་པོ་ཡོད་རེད། ད་དེ་ཐོགས་རེག་མེད་པ། ལས་ཀྱི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཟེར། ད་འདི་མངོན་པ་མཛོད་དེ་སོགས་ཀྱི་ནང་ནས་དེ་ནས་འཕུར་རྒྱུ་ཡོད་པ་དེ་འདྲ་ཟེར་ནས་བཤད་ཡོད། ད་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་རྫོགས་ནས་ཀྱི་དེ་གི་རྫུ་འཕྲུལ་ཟེར་གྱི་དེ་ནི་ནམ་མཁའ་ལ་འཕུར་རྒྱུ་ལ་གི་དོན་དག་ལ་བཤད་ནས་དུ་རུ་ཟེར་ནས་འགྲེལ་བ་རྒྱག་དགོས་པ་ཡོད་རེད། རྫུ་འཕྲུལ་གྱི་ཤུགས་དང་ལྡན་པ། ཡང་གཅིག་དེ་ནས་བར་དོ་གི་ཁྲིད་དེ་སོགས་ཐམས་ཅད་ཀྱི་ནང་ནས་བཤད་ཡོང་དུས་དེ་ལ་མངོན་ཤེས་ཕྲ་མོ་དང་ལྡན་པ་གསུངས་དོན་ནི་དེ་ནས་ད་བླ་མ་ཡང་བླ་མ་འདྲ་རེ་དེ་ནས་ཡོན་མཆོད་འདྲ་བྱ་བ་ལྡན་ཡོང་བ་ཡིན་ན་དེ་ནས་དེ་སོགས་ཀྱི་འདོན་པ་ཆུ་འདྲ་འདོན་ཤོག་ད་དེ་ནས་སྒོམ་ཉམས་ལེན་ཟེར་ཤོག་ད་བསྔོ་བ་སྨོན་ལམ་ཟེར་ཤོག་ད་ཟེར་ཤོག་འདྲ་དེ་འདྲ་གང་ལ་གང་འཚམ་གྱི་ཧ་གོ་གི་རེད། དེ་ནས་འཁྱམ་གི་མི་དེ་སོགས་ཀྱི་ད་ཅིག་དེ་གི་དོན་དག་ལ་དགེ་བ་སྒྲུབ་དང་མི་སྒྲུབ། དེ་ནས་རྒྱུ་ཟས་དཔལ་འབྱོར་དེ་སོགས་ལ་སེར་སྣ་ཟེར་མི་ཟེར། དེའི་དོན་དག་ལ་འཛིན་ཚུལ་ཟེར་མི་ཟེར། ཟེར་དེ་སོགས་ཐམས་ཅད་ཀྱི་སྟེང་ནས་ཡང་ཁོ་རང་གི་མངོན་ཤེས་འདྲ་ཅིག་གི་གང་ལ་གང་འཚམ་ཧ་གོ་རེད་ཟེར་དེ་ནི་ཟེར་ཤེས་ཡོད་པ་ཡོད་རེད། གྲི་ཟོས་ནས་ལུས་དེས་པར་བྱེད་པ་ཟེར། ད་དེ་ཁམ་ཟས་དེ་ལ་ངེད་ཀྱི་དྲི་དང་རོ་དང་རེག་བྱ་གསུམ་ཁམ་གྱི་ཟས་ཟེར་ནས་དེ་འདྲ་ཟེར་ནས་ཡོད་རེད་བ། དེ་གི་ནང་ལོགས་ནས་དེ་ནི་གཙོ་བོ་དེ་དྲི་ཟ་བ་མ་གཏོགས་དེ་ནི་རོ་ཟ་བ་དེ་ཡོད་མ་རེད་གསུངས་ནས། ད་རོ་དང་རེག་བྱ་ཟ་བ་དེ་ཡོད་མ་རེད་གསུངས་ནས་ད་དེ་བཤད་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་བར་དོ་གི་མིང་ན་དེ་ནི་བར་སྲིད་པ་དེ་གི་མིང་དེ་ལ་ད་ར་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ནང་ནས་དྲི་ཟ་ཟེར་ནས་བཤད་ཡོང་འདུག་བ། ཁ་སང་གི་གོང་དུ་ངེད་ཀྱི་བསྐྱེད་རིམ་གྱི་ཁྲིད་དེ་ཚོ་བཤད་ཡོང་དུས་དེ་ལ་དེ་ནི་དྲི་ཟ་མཚོན་པ་གི་ནཱ་ད་ཞོག་ནི་ཟེར་སོང་ན་འདྲ། དྲི་ཟ་མཚོན་པར་བྱེད་པའི་གི་ཡི་གེ་ཨོཾ་ཨཱཿཧཱུྃ། ཧོ་ཡིག་དམར་པོ་གཉིས་ཀྱི་བར་དུ་ཡོད་པའི་ཡི་གེ་ཨོཾ་ཨཱཿཧཱུྃ་དུ་རུ་སོང་ན་སྒོམ་དགོས་ལེ་ཟེར་སོང་ན་འདྲ་འདྲ་དེ་འདྲ་མང་པོ་བཤད་ཡོང་འདུག་བ། དེ་གི་དྲི་ཟ་ཟེར་གྱི་དེ་ཁོ་རང་འདི་གི་དྲི་ཟོས་ནས་ལུས་དེས་པར་བྱེད་པ། ལུས་རྒྱས་པར་བྱེད་པ་རེད། དེའི་ཕྱིར་ན་དེ་ནི་བར་དོ་གི་སེམས་ཅན་དེ་ལ་དྲི་ཟ་ཟེར་ནས་མིང་བཏགས་རེད། རང་དང་རིགས་མཐུན་པའི་བར་དོ་དང་ལྷ་མིག་དག་པས་མཐོང་བ་ཟེར་རེད། ད་ཁོ་རང་དང་རིགས་མཐུན་པ་གི་བར་དོ་བ་གི་མཐོང་གི་རེད་ཟེར་གོ། ད་དེ་མཐོང་གི་འདུག་ཟེར་ནས་ནི་དེ་བར་དོ་གི་སེམས་ཅན་དེ་འདྲ་གི་སྐད་ཆ་བཤད་ཡོད་ས་ཡོད་རེད། དཔེར་ན་དེ་ནི་ད་བླ་མ་ཉི་ཟླ་འོད་ཟེར། ཉི་ཟླ་འོད་ཟེར་གི་དེ་ནི་ཁོང་གི་མཆན་ཡང་རྡོ་རྗེ་རྒྱལ་མཚན་ཟེར་གྱི་ཅིག་ཤི་ནི། དེ་ནི་དེ་ཤི་སོང་དུས་དེ་ལ་ཁོང་གི་རྨི་ལམ་བཟུང་དུས་ནི་དེ་ནི་བར་དོ་ལ་དེ་ནི་མྱོང་སོང་དུས་དེ་ལ་དེ་ནི་བར་དོ་ནི་ཐོབ། དེ་ནི་ཁོ་གཉིས་སྐད་ཆ་བཤད་ཡོང་དུས་དེ་ལ་ད་དེ་ནི་བར་དོ་གི་སེམས་ཅན་དེ་འདྲ་དེ་འདྲ་འདུག་དེ་ནི་ཉི་མ་རེ་རེ་ལ་དེ་འདྲ་ཤི་གི་འདུག་ཉི་མ་རེ་རེ་ལ་དེ་འདྲ་ཡང་བསྐྱར་སྐྱེ་བ་ལེན་འགྲོ་གི་འདུག་ཟེར་དེ་བར་དོ་གི་སེམས་ཅན་གྱི་གནས་ཚུལ་མང་པོ་བཤད་འདུག་བ། དེ་འདྲ་ན་ཟེར་ནས་ནི་བར་དོ་བ་ཁོ་རང་ཚོ་ཁོ་རང་ཚོ་གི་བར་ལ་ཐོར་སོང་ན་ད་ལྟ་ཧ་གོ་གི་རེད། རིག་གི་རེད་ཟེར་རེད། ད་ལྟ་ངེད་ཀྱི་འཆི་ཁའི་ཉམས་མྱོང་དེ་ཚོ་བཤད་ཡོང་དུས་དེ་ཡང་དེ་འདྲའི་དེ་སོགས་ཀྱི་ནང་ལོགས་ལ་ཡང་ན་དེ་ནི་འཆི་ཁའི་ཉམས་མྱོང་གི་དེ་ཚོ་ཆ་ཚང་ལ་མང་ཆེ་ས་ལ་དེ་ནི་གཅིག་གྱུར་གྱི་ཡོང་རྒྱུ་གཅིག་དེ་ག་རེ་རེད་འདུག་ཟེར་དུས། རང་གི་གཉེན་ཉེ་འདྲ། རང་གི་དེ་ནི་ངོ་ཤེས་པ་འདྲ། སྔོན་མ་ཤི་སོང་ནི་དེ་ཚོ་ལ་ཐུག་གི་འདུག་བ། ཁོ་ཚོ་དེ་ཐུག་གི་འདུག་ཟེར་ཡོད་རེད། དེ་སོགས་ན་འདྲ་དེ་རུ་ཟེར་དུས་ན་དེ་ནི་རང་དང་རིགས་མཐུན་པ་གི་བར་དོའི་སེམས་ཅན་དེ་ཚོ་གི་མཐོང་གི་རེད། ལྷ་མིག་དག་པས་མཐོང་བ་ཟེར། ལྷ་ཡི་མིག་ཟེར་དེ་ད། དེ་ད་ལྟ་ངེད་ཀྱི་སྤྱན་ལྔ་མངོན་ཤེས་ཀྱི་ནང་གི་དེ་ནི་མངོན་ཤེས་སྤྱན་ལྔ་མངོན་ཤེས་འདྲ་ཡོད་བསྡད་པ་དེ་འདྲ་གི་རིགས་དེ་ཚོ་ཐམས་ཅད་ཀྱིས་མཐོང་གི་རེད་ཟེར། སྐྱེ་གནས་དང་དྲི་ཚོར་བ་ཟེར། མངོན་པར་རྒྱུ་བ་ཞིག་ཏུ་ཤེས་ལ་ཟེར། སྐྱེ་གནས་དང་དྲི་ཚོར་བ་ཟེར་དེ་དུས་སྐད་ཅིག་ཙམ་ཡང་མི་སྡོད་པ་དེ་ནི་ཟབ་པ་རླུང་གི་བསྐྱོད་པ་ལྟར་དུ་དེ་ནི་ད་གར་འགྲོ་ལ་ངེས་པ་མེད་པ་དེ་རུ་ཟེར་དེ་ནི་ད་སྐད་ཅིག་ཀྱང་ཡང་འདུག་དབང་མེད་པ་དེ་འདྲ་ཟེར་ནས་འགྲོ་འདུག་མཁན་ཅིག་རེད་ཟེར་ནས་ཤེས་ཟེར། ད་འདི་གཙོ་བོ་ད་ལྟ་ངེད་ཀྱི་མདོ་གི་སྐབས་ཀྱི་དེ་ནི་བར་དོ་གི་བཤད་པ་ཡིན་ན་འདྲ་རུང་། སྔགས་ཀྱི་སྐབས་ཀྱི་བར་དོ་གི་བཤད་པ་ཡིན་ན་འདྲ་རུང་། ཆ་ཚང་བ་དེ་གི་ཁུངས་དེ་གཞི་རྒྱག་ས་འདྲ་དེ་མང་ཆེ་ཤོས་དེ་མངོན་པ་མཛོད་དེ་ལ་གཞི་བཞག་བཤད་ཡོང་འདུག་ད་མདོ་གི་ནང་ན་ཡོད་རྒྱུ་དེ་ད་ལྟ་ངེད་ཀྱི་དགའ་བོ་མངལ་གནས་ཀྱི་མདོ་ལ་སོགས་པ་དེ་ཚོ་གི་སྐབས་སུ་ཡང་ན་བར་དོའི་སེམས་ཅན་གྱི་གནས་ཚུལ་མང་པོ་ཅིག་དེ་རུ་སོང་ནས་བཤད་ཀྱི་ཡོད་རེད། ད་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་བར་དོའི་སེམས་ཅན་གྱི་གནས་ཚུལ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་རྩ་བ་དེ་ད་ལྟ་ངེད་མངོན་པ་མཛོད་ཀྱི་ནང་ན་བཤད་ཡོད་རྒྱུ་དེ་དང་ད་གཅིག་པ་འདྲ་ཅིག་ད་མ་རྩ་གཞི་དེ་དེ་གི་སྟེང་ནས་བཤད་འདུག་ཨེ་ད་འོ་བསམ་འདུག་ཅེ་ན་འདྲ་དེ་འདྲ་ཅིག་ཡོད་རེད། ད་ནི་ལས་བཟང་ངན་གྱི་ཁྱད་པར་ལ་བརྟེན་ནས་འཁྲུལ་སྣང་མ་ངེས་པ་སྣ་ཚོགས་པ་འཆར་ཞིང་ཤིན་ཏུ་མི་བརྟན་པ་འབྱུང་ངོ་། དེའི་ཚེ་ཚད་ནི་རིང་མཐའ་ཞག་བདུན་ཡིན་ཞིང་དེའི་ཚུན་ཆད་དུ་ངེས་པ་མེད་ལ། དེ་ལ་ཇི་སྲིད་དུ་སྐྱེ་བར་མི་ནུས་ན་ཅུང་ཟད་བརྒྱལ་བ་ལྟ་བུའི་ཆེ་ཆུང་རེ་ལས་སླར་བར་དོར་སྐྱེས་ནས་ཞག་བདུན་གྱི་སྐྱེ་སྲིད་འཛིན་ཞིང་། དེ་ཡང་སྐྱེ་བའི་རྐྱེན་གྱིས་ཚོགས་པ་མ་རྙེད་ན་སྔར་བཞིན་ནས་ཞག་ཞེ་དགུའི་ཚུན་ལ་ངེས་པར་སྐྱེ་བ་ལེན་པའོ། ཟེར། ད་འདི་ཡང་གནད་འགག་ཅིག་རེད་ནོ། འདི་ཤེས་དགོས་རྒྱུ་ཅིག་རེད་ནོ། ད་དེ་ནི་ད་ཁོ་རང་གི་ཚེ་ཚད་དེ་ག་རེ་རེད་ཟེར་དུས་རིང་མཐའ་ཞག་མ་བདུན་གྱི་ཕན་ཆོད་ཀྱི་ཚད་ཡོད་མ་རེད་གསུངས་རེད་ད། ཞག་བདུན་ཕན་ཆོད་ལ་ཚད་ཡོད་པ་གི་ཁུངས་ཅིག་དེ་འདྲ་ཟེར་ནས་ད་གང་ལ་ཡང་གསུངས་མེད་གསུངས། འདི་ནི་ད་རྗེ་གིས་དེ་འདྲ་ཟེར་གསུངས་ཡོད་ས་ཅིག་འདུག་ཞག་མ་བདུན་རིང་གི་དུ་རུང་ཟེར་ན་འདུག་རེད་ཟེར། ད་བར་སྲིད་དེ་ལ་ཞག་བདུན་དུ་དུ་རུང་ཟེར་ན་ད་འདུག་གི་ཡོད་ན་ཞག་བདུན་གྱི་ནང་ལོགས་ནས་ཁོ་རང་སྐྱེ་བ་ལེན་འགྲོ་རེད་ཟེར། སྐྱེ་བ་ལེན་བྱེད་ཀྱི་དེ་ནས་རྒྱུ་རྐྱེན་འདྲ་ཅིག་མ་ཚོགས་པ་ཡིན་ན་དེ་ནས་ཅི་ཟེར་རེད་ཟེར་དུས་ཡང་དེ་གི་བར་ལ་འཆི་བ་ཆུང་ཆུང་ཅིག་དུ་རུང་ཟེར་ན་ད་འཆི་བ་ཅིག་ཡོང་གི་རེད་ཟེར། ཡོང་དེ་ནས་ཡང་བསྐྱར་ཁོ་རང་སྲིད་ཀྱི་བར་དོ་ལ་སྐྱེ་བ་ལེན་ཡོང་རེད་ཟེར། ད་ཁོ་རང་ཚེ་ཚད་དེ་ངེས་པ་ཅན་ཇི་ཙམ་རིང་ན་ཡང་ན་དེ་ནི་བདུན་གྱི་ཕན་ཆོད་ལ་མི་འགྲོ་བ། བདུན་གྱི་ནང་ནས་ངེས་པ་མེད་པ་དེ་འདྲ་ཅིག་རེད། འོ་དེ་འདྲ་རེད་ཟེར། དེ་རུང་ཟེར་དེ་ནི་མུ་མཐུད་དུ་ད་ཞག་བདུན་ནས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 ་ཀྱི་མཚམས་ནས་ཆེ་ཆུང་རུ་ཟེར་དེ་ནི་སྐྱེ་བ་ལེན་མ་ཐུབ་པ་ཡིན་ན། ཇི་ལྟར་རིང་ན་ཡང་ན་དེ་ནི་ཞག་མ་49གི་ཚུན་ཆོད་ལ་སྐྱེ་བ་ངེས་པར་ཅན་དུ་ལེན་འགྲོ་གི་རེད་གསུངས་ན་དེ་གསུངས་པ། ད་འདི་མང་ཆེ་ཤོས་ཀྱི་དབང་དུ་བྱས་པ་རེད་གསུངས། ད་མཐའ་གཅིག་ཏུ་དེ་ནས་ཞག་མ་49གི་ངེས་པ་འོ་ལ་ཨེ་རེད་གསུངས་དུས་དེ་ལ་ད་དེ་ཡང་མེད་རྒྱུ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་འོ་དེ་ནས་རིམ་པ་བཞིན་དུ་ཞུས་ན་དེ་འདྲ་ཅིག་རེད། དེ་རེད། ད་བར་དོ་ལ་སྐྱེ་བ་བར་དོ་བ་ཅིག་དུ་རུང་ཟེར་དུས་ན་ད་ཡང་བསྐྱར་སྐྱེ་བ་ལེན་དགོས་ཀྱི་ཡོད་ན་དེ་ནས་ཡང་ཅིག་མངལ་དུ་སྐྱེ་བ་ལེན་པར་བྱེད་པ་ལ་དེ་ནས་རྒྱུ་རྐྱེན་ཕུན་སུམ་ཚོགས་པ། ད་དཔེར་ན་ངེད་ཀྱི་ཕ་མ་གཉིས་ཀ་ཆགས་སེམས་དང་ལྡན་པར་གྱུར་པ་མཛད་གསུངས་ནི་འདྲ། དེ་ནས་བར་དོ་བ་སེམས་ཅན་དེ་ཡང་ནི་དེ་ནས་སྐྱེ་གནས་ཡོངས་སུ་ཚོལ་བ་ལ་ཉེ་བར་རྒྱུ་བ་མཛད་གསུངས་ནི་འདྲ། ཕ་མ་དེ་སོགས་ཐམས་ཅད་ཀྱིས་ཀྱང་ན་བར་དོ་བ་དེ་རང་ཉིད་ཀྱི་དེ་ནས་ད་རང་ཉིད་ཀྱི་བུར་སྐྱེ་བ་གི་དོན་རུང་ཟེར་དུས་ན་ལས་བསགས་བཞག་པ། དེ་ནས་བུ་དེ་ཉིད་ཀྱིས་ཀྱང་ན་བར་དོ་བ་དེ་ཉིད་ཀྱིས་ཀྱང་ན་ཕ་མ་དེ་ཉིད་ཀྱི་པང་དུ་སྐྱེ་བའི་གི་ལས་བསགས་བཞག་པ། དེ་ནང་བཞིན་ཅན་གྱི་དེ་ནས་ཕ་མ་དེ་སོགས་ཐམས་ཅད་ཀྱི་ཕ་ཡི་དེ་ནས་ ཁུ་བ་དང་ནི་མ་ཡི་མངལ་ལ་སོགས་པ་ཡང་ནད་དང་ལྡན་པ་དང་དེ་ནི་སྨན་ལ་སོགས་པས་མི་རུང་བར་བྱས་པ་མ་ཡིན་པ། དེ་ལ་སོགས་པ་དགུ་གསུངས་ཏེ་ནི་དེ་ནི་ད་ལྟ་ངེད་ཀྱི་དགའ་བོ་མངལ་གནས་ཀྱི་མདོ་གི་ནང་ན་དེ་གི་ཆ་རྐྱེན་དེ་ཚོ་རེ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 ་བཤད་ཡོད་རེད། དེ་ཚོ་ཐམས་ཅད་དེ་ཚོགས་པ་ལ་དེ་ནི་ག་རེ་རྫོགས་ཀྱི་ཡོད་རེད་ཟེར་ན་ད་སྐྱེ་བ་ལེན་པའི་གི་རྒྱུ་རྐྱེན་ཚོགས་པ་ཟེར། འོ་དེ་འདྲས་གསུང་གི་ཡོད་རེད། ད་དེ་གི་རྒྱུ་རྐྱེན་གྱི་ཚོགས་པ་དེ་མ་རྙེད་པ་ཡིན་ན་དེ་ནི་ཞག་མ་49་གི་བར་དུ་དུ་རོགས་ཟེར་ན་འགྲོ་གི་རེད། 49་ཕན་ཆོད་འདས་གི་མ་རེད་གསུངས་དེ་ནི་ད་དེ་འདྲས་གསུང་གི་ཡོད་རེད། ད་དེ་མཐའ་གཅིག་ཏུ་དེ་འདྲ་ངེས་པ་མི་འདུག་ཟེར། ད་དེ་ཁོང་དུ་འོག་དེ་ནི་ཅིག་ཞུས་ན་ཆོག་གི་འདུག་དེ་ཡང་གཟུགས་མེད་ཁམས་སུ་སྐྱེ་བ་ལ་བར་སྲིད་མི་འོང་བ་གང་དུ་ཤི་བ་དེར་གཟུགས་མེད་ཀྱི་ཕུང་པོ་འགྲུབ་ཅིང་། འདོད་ཁམས་དང་གཟུགས་ཁམས་སུ་སྐྱེ་བ་ལ་བར་སྲིད་ངེས་པར་དུ་འབྱུང་བར་བཤད་དོ། ད་གཟུགས་མེད་ཁམས་ལ་བར་སྲིད་ཡོད་མ་རེད་གསུངས་དེ་ནི་དེ་བཤད་གི་ཡོད་རེད། ད་གཟུགས་མེད་ཁམས་གྲངས་ཀ་ཅི་རེད། གཟུགས་མེད་ཀྱི་ཁམས་དེ་ད་ལྟ་ངེད་ཀྱི་ནམ་མཁའ་མཐའ་ཡས་ལ་སོགས་པ་གི་ཏིང་ངེ་འཛིན་དུ་རུང་ཟེར་ནི་ད་ཚེ་འདི་གི་སྟེང་གི་དེ་གི་ཏིང་ངེ་འཛིན་འགྲུབ་འགྲོ་མ་རེད་ནི། ཏིང་ངེ་འཛིན་འགྲུབ་འགྲོ་དུས་ད་ཚེ་འདི་གི་སྟེང་གི་རྣམ་ཤེས་དེ་འཇོག་ད་འཆི་སེམས་སྐད་ཅིག་ཐ་མ་དེ་མར་འཇོག་རྫོགས་འགྲོ་དུས་དེ་ནི་དེ་གི་ཏིང་ངེ་འཛིན་དེ་ཡར་མངོན་དུ་གྱུར་དེ་ནི་དེ་ག་རང་གི་སྟེང་གི་དེ་ནི་ད་ཁོ་རང་ཚེ་ཚད་མ་རྫོགས་ཀྱི་བར་དུ་ག་ཚད་གནས་དགོས་ཡོད་ན་ད་རུང་སུ་གནས་འགྲོ་རྒྱུ་མ་གཏོགས་དེ་ནི་དེ་ལ་ལུས་གསར་པ་ད་རུང་སུ་ནི་ད་རགས་པ་གི་ལུས་བཟོ་དགོས་མ་ནི་དེ་ལ་གྲུབ་འགྲོ་རྒྱུ་མེད་གསུངས་བཤད་ཀྱི་ཡོད་རེད། དེ་སྤྱིར་བཏང་ནས་དེ་ནི་དེ་ལ་ལུས་ཡོད་དགོས་ཀྱི་ཡོད་རེད། ད་ལུས་ཡོད་དགོས་རེད་མ་གཏོགས་དེ་ནི་ཁྱེད་ཚོ་དགོས་རོགས་གི་འདི་གི་སྔགས་ཀྱི་སྐབས་ནས་བཤད་ཡིན་དུས་དེ་ལ་དེ་ནི་ལུས་ངག་ཡིད་གསུམ་དེ་ཚོ་ཡ་མ་བྲལ་བ་དེ་ད་ཁོ་ཁམས་གསུམ་ག་རེ་ཡིན་ན་དེ་ནི་ཟེར་ན་ཡ་མ་བྲལ་བ་ད་རུང་སུ་ནི་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་འདི་གི་མདོ་ལ་སོགས་པ་གི་སྐབས་སུ་གཟུགས་མེད་བཟོ་འདུག་རྒྱུ་དེ་ཡང་ན་ད་རགས་པ་གི་གཟུགས། ད་མདོ་གི་སྐབས་ནས་དེ་ནི་བཤད་འདུག་རྒྱུ་གི་གཟུགས་དེ་མེད་བསྡད་པ་རེད་མ་གཏོགས་དེ་མ་ཡིན་པ་གི་དེ་ནི་ད་གཟུགས་དེ་ཡོད་བཟོ་ནས་བཤད་དགོས་ཡོད་རེད། དཔེར་ན་འདི་གི་མདོ་གི་སྐབས་ནས་དེ་ནི་གཟུགས་བཟོ་ནས་བཤད་དུས་ཚད་མ་སོགས་ཀྱི་ནང་ནས་དེ་ནི་དཔེར་ན་གཟུགས་ཀྱི་སྐྱེ་མཆེད་འདྲ་ཅིག་བཤད་ཡོང་ན་དེ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་རྒྱུ་དེ་ག་རེ་གི་ཁོངས་སུ་འདུ་གི་ཡོད་རེད་ཟེར་དུས་དབྱིབས་དང་ཁ་དོག་གཉིས་ཀྱི་ཁོངས་སུ་འདུ་ནས་བཤད་གི་འདུག་བ། ད་འོ་ན་དབྱིབས་དང་ཁ་དོག་བཟོ་རྒྱུ་དེ་ག་རེ་ལ་བཟོ་ལེ་རེད་ཟེར་ཡོང་དུས་དེ་ལ་ང་ཚོ་ཐ་མལ་པ་གང་ཟག་ཅིག་གི་དེ་ནི་མིག་ལ་སྣང་དུ་རུང་བ་གི་དེ་ནི་དབྱིབས་དང་ཁ་དོག་ཅིག་ལ་དེ་ནི་དེ་གི་ཚད་མ་གི་སྐབས་ནས་བཤད་པའི་དབྱིབས་དང་ཁ་དོག་གི་དོན་དག་དེ་དེ་ལ་ཚང་འདུག་ཡོད་རེད། དེ་ལས་འདས་པ་གི་ཐ་མལ་གི་ང་ཚོའི་དེ་ནི་ད་ལྟ་གི་མིག་གི་ཡུལ་ལས་འདས་པ་གི་དབྱིབས་དང་ཁ་དོག་དེ་འདྲ་ཟེར་ནས་ཡོད་པ་ཡིན་ན་ད་དེ་ཁོ་ཚད་མ་གི་སྐབས་ནས་བཤད་པ་གི་དབྱིབས་དང་ཁ་དོག་དེ་རེད་དེ་ཡོད་མ་རེད་ད། དེ་འདྲ་ཡིན་དུས་དེ་ལ་དེ་ནི་གཟུགས་ཡིན་ན་དེ་རེད། ཕྲ་རགས་ཀྱི་སྒོ་ནས་སྐོར་སྤྱིར་བཏང་གི་དེ་ནི་གྲུབ་མཐའ་གང་དང་གང་ཡིན་ན་གྲུབ་མཐའ་འོག་མ་གི་རྣམ་གཞག་དེ་ཚོ་རགས་པ་དང་དེ་ལས་ཡར་གོང་དུ་སོང་བ་ཡིན་ན་གྲུབ་མཐའ་འོག་མ་གི་སྐབས་སུ་ཤེས་བྱ་མ་ཡིན་པ་མང་པོ་ཅིག་དུ་རུ་ཟེར་དེ་ནི་ཡང་ཤེས་བྱ་གསར་བ་བཟོ་དགོས་ན་འདྲ་དེ་འདྲ་ཡོད་རེད། ང་ཚོ་ཚད་མ་གི་སྐབས་སུ་ཡིན་འདྲ་ཁ་ཅིག་ར་དེ་ནི་ཚད་མ་གི་སྐབས་ནས་བཤད་པའི་གི་ཤེས་བྱ། རྟག་དངོས་གཉིས་དེ་ནི་ཡ་དེ་གི་རྟག་དངོས་དེ་རིམ་པ་བཞིན་དུ་དེ་ནི་དངོས་པོ་འདྲ་ནི་དབྱེ་བ་བཞག་ན་དེ་ནི་དེ་བདེན་བཞི་གཉིས་ཟེར། ད་ཡང་ཅིག་ཤེས་པ་ཅིག་བཞག་ན་ཚོགས་དྲུག་ཟེར་ཧ་འདྲ་ཟེར་ནི་བཞག་ན་ཡོད་རེད་བ། དེ་ཚོ་གི་སྐབས་ནས་བཤད་པའི་གི་ཤེས་བྱ་མ་ཡིན་པ་གི་ཤེས་བྱ་ཧ་ལས་པ་མང་པོ་ཅིག་ཡོད་དེ་ཡོད་རེད་ད། དེ་འདྲ་ཡིན་དུས་དེ་ལ་དེ་ནི་དེ་གི་ཡང་འགེབས་དེ་ནི་ཚང་མ་དེ་དེ་གི་ནང་ན་སེར་སྡོད་དེ་ནི་ཤེས་བྱ་ཡོངས་རྫོགས་དེ་བཤད་དགོས་ཡོད་ན་ད་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ད་དེ་ཚོ་དེ་ནི་བཤད་རྒྱུ་རེད་མི་འདུག་ག་ད་དེ་འདྲ་རེད། དེ་ཡིན་དུས་དེ་ནི་བར་དེ་གི་གཟུགས་མེད་ཁམས་ན་ཡང་ན་གཟུགས་མེད་པ་མ་རེད། གཟུགས་ཡོད་གསུངས་ཡོད་རེད། དེ་མ་ཚད་ལས་ཀྱི་དེ་ནི་བར་དོ་གི་དེ་ནི་ལུས་འདྲ་རྫོགས་དགོས་ན་དེ་འདྲ་ཡང་ན་དེ་ནི་གཏན་ནས་མི་སྲིད་པ་ཡང་མ་རེད་གསུངས། དེ་ནི་ད་འདི་གི་ཀློང་གསལ་ཉི་མའི་གི་ནང་ན་དེ་འདྲ་གསུངས་འདུག་དེ་ཡང་དེ་ནི་ཅིག་ཤེས་དགོས་རྒྱུ་འདྲ་ཅིག་རེད། དེ་རེད། ད་དུ་རོགས་ཟེར་ནས་བཤད་ཡོང་དུས་འདི་གི་ནང་ན་ད་བར་དོ་དེ་ཉུང་བསྡུས་འདྲ་ཅིག་དུ་རོགས་ཟེར་ནས་གསུངས་ཀྱང་འདུག་གསུངས་ཀྱང་འདུག་དེ་ད་འདི་གི་དོན་དག་དེ་ད་ང་ཚོས་དཔེར་ན་མངོན་པ་མཛོད་འདྲ་རིགས་དེ་ནི་བསམ་བློ་བཏང་བ་ཡིན་ན། སྔོན་དུས་སྲིད་པའི་ཤ་ཚུགས་ཅན། དེ་ནི་འཆི་བའི་སྔོན་རོལ་དུ། སྐྱེ་བོ་ཀུན་གྱི་ཕན་ཆད་དུ། རིང་ཐུང་ལྷ་མིག་དག་པའི་དོན། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་ལྡོག་དེ་ནི་དྲི་ཟའོ་གསུངས། དབང་པོ་ཀུན་ཚང་ཐོགས་མེད་རྒྱུ། མི་ལྡོག་དེ་ནི་དྲི་ཟའོ་ཟེར་རྒྱུ་ཅིག་ཡོད་རེད་བ། དེ་གི་ཚིག་དེ་གི་ནང་དོན་དག་འདྲ་དེ་ད་ཚང་མ་བཤད་རྒྱུ་དེ་དེ་གི་ནང་ན་འདུས་ཏེ་འདུག་འོ་ན་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་རིང་ཐུང་ལྷ་མིག་དག་པའི་མཐོང་། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཟེར་དུས་དེ་ལ་ད་བར་དོ་རིང་ཐུང་གི་མཐོང་གི་རེད། ལས་ཀྱི་རྫུ་འཕྲུལ་དང་ལྡན་པ་རེད་ཟེར་ན་དེ་གོ་གི་འདུག་རེད་བ། དེ་ནི་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཟེར་འདུག་ཅིག་འདི་ད་འདི་གི་སྟེང་ན་དཔྱད་པ་མང་པོ་རྒྱག་དགོས་རྒྱུ་ཅིག་རེད་དེ་ཡོད། དེ་ནི་དབང་པོ་ཀུན་ཚང་ཐོགས་མེད་དུ། མི་ལྡོག་དེ་ནི་དྲི་ཟའོ། ད་དེ་དོན་དག་དེ་གཅིག་པ་རེད་དེ། འདིའི་ནང་ནས་ད་གནད་འགག་ཅིག་དེ་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཟེར་ནས་བཤད་འདུག་རྒྱུ་དེ། ད་འདི་གི་དེ་ནི་བར་དོ་ཁོ་རང་གི་དེ་ནི་གཟུགས་པོ་གི་དབྱིབས། བར་དོ་གི་ལུས་དེ་གི་བཟོ་ལྟ་དེ་ག་འདྲ་འདྲ་ཅིག་ཡིན་རེད་ཟེར་དུས་ད་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཡིན་རེད་ཟེར་བའི་ནི་མཛོད་ཀྱི་ནང་ན་དེ་བཤད། དེ་བཤད་དུས་དེ་གི་འགྲེལ་བ་རྒྱག་སྟངས་དེ་ལ་དེ་ནི་ད་མི་འདྲ་བ་འདྲ་གསུམ་འདྲ་ཅིག་དུ་རུ་ཟེར་ནས་ཡོང་གི་འདུག་མཛོད་ཁོ་རང་གི་རང་ལུགས་གཞིར་བཞག་གི་དབང་དུ་བྱས་པ་ཡིན་ན། སྔོན་དུས་སྲིད་པའི་ཤ་ཚུགས་ཅན་ཟེར་རྒྱུ་དེ་ག་རེ་ལ་རྫོགས་ལེ་རེད་ཟེར་དུས། སྔོན་དུས་སྲིད་པ་ངི་ན་དཔེར་ན་འདི་གི་ནམ་རྒྱུན་ད་ལྟ་འཆི་སྲིད་སྐྱེ་སྲིད་སྔོན་དུས་ཀྱི་སྲིད་པ་ཟེར་དེ་ནི་ད་མཛོད་ཀྱི་སྐབས་སུ་དུ་རུ་ཟེར་ནས་སྲིད་པ་གསུམ་དུ་རུ་ཟེར་ནས་བཤད་ཀྱི་ཡོད་རེད་བ། སྔོན་དུས་ཀྱི་སྲིད་པ་ཟེར་རྒྱུ་དེ། ད་རང་གི་སྐྱེ་སྲིད་ཟེར་ན་དེ་ནི་སྐྱེ་བའི་སྐད་ཅིག་དང་པོ་དེ་ལ་བཞག་ཡོད་རེད་བ། འཆི་སྲིད་ཟེར་ན་འཆི་བའི་སྐད་ཅིག་ཐ་མ་དེ་ལ་བཞག་ཡོད་རེད་བ། དེ་གཉིས་ཀྱི་བར་དེ་ལ་དེ་ནི་སྔོན་དུས་ཀྱི་སྲིད་པ་ཟེར་ནས་བཞག་ཡོད་རེད་བ། དེ་འདྲ་ཡིན་དུས་འདིའི་སྐབས་སུ་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཡིན་ཟེར་ནས་བཤད་ཡོང་དུས། ད་འདིའི་སྔོན་དུས་སྲིད་པ་དེ་ག་རེ་རེད་ཟེར་ནས་བཤད་ཡོང་དུས། སྐྱེ་བ་གང་དུ་ལེན་པར་འགྱུར་བ་གི་གང་ཟག་དེ་གི་སྐྱེ་བ་ག་ནས་ལེན་དགོས་ཀྱི་ཡོད་ན། དེ་གི་སྐྱེ་བ་ལེན་པར་འགྱུར་ས་གི་དེ་གི་སྔོན་དུས་སྲིད་པའི་གི་ཤ་ཚུགས་ཅན་ཡིན་གསུངས་དེ་ནི་དེ་བཤད་ཡོད་རེད། དེ་ཡིན་གྱི་དེ་ལ་དེ་ནི་མངོན་པ་མཛོད་རང་གི་ནང་ན་དེ་ནི་རིགས་པ་ཡང་བཏང་ཡོད་རེད་འདི་ལ། ག་རེ་བཏང་དགོས་རེད་ཟེར་དུས་ད་འདི་ལ་སྔོན་དུས་ན་སྲིད་པའི་ཤ་ཚུགས་ལྟ་བུ་ཡོད་པས་ན་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཡིན་ནོ་ཟེར། ཅིའི་ཕྱིར་ཞེ་ན་འཕེན་པ་གཅིག་པའི་ཕྱིར་ཏེ་གསུངས་འདུག་ན་ད་རྒྱུ་མཚན་འདི་བཀོད་ཡོད། འཕེན་པ་གཅིག་པའི་ཕྱིར་ཟེར། འདིའི་རིགས་པ་དེ་ཧ་ཅང་རིགས་པ་སྟོབས་ལྡན་ཅིག་རེད་འདུག་རིགས་པ་སྟོབས་ལྡན་ག་འདྲ་ཟེར་ན་ཡིན་འདུག་ཟེར་ན། ད་ཚེ་འདི་གི་གང་ཟག་ཅིག་མར་ཤི་སོང་བ་ཡིན་ན་འཆི་སེམས་སྐད་ཅིག་ཐ་མ་རྫོགས་དེ་ནི་དེ་ནས་བར་སྲིད་ཀྱི་སྐབས་ཀྱི་སྐྱེ་སེམས་སྐད་ཅིག་དང་པོ་གྲུབ་ཡོང་ནི་མ་རེད་ནི། སྐྱེ་སེམས་སྐད་ཅིག་དང་པོ་དེ་ནས་བཟུང་དེ་ནི་དེ་གི་བར་སྲིད་དེ་དང་དེ་གི་རྒྱབ་ཀྱི་དེ་ནི་སྔོན་དུས་ཀྱི་སྲིད་པ། སྔོན་དུས་ཀྱི་སྲིད་པ་རྫོགས་དེ་ནི་དེ་གི་འཆི་སེམས་སྐད་ཅིག་ཐ་མ་ལ་མ་ཐུག་གི་བར་དེ་ལན་གཅིག་གི་འཕངས་གི་འཕངས་འབྲས་ཡིན་གསུངས་ནས་བཤད་ཡོད་པ་ད། དེ་དབུ་མ་མཛོད་ཀྱི་ནང་དུ་དེ་འདྲ་གསུངས་འདུག་བ། ལན་གཅིག་གི་འཕངས་འབྲས་ཡིན། དཔེར་ན་ངའི་ད་ལྟ་གི་ལུས་འདི་འདྲ་ཁ་ཅིག་ལ་ད་ལྟ་གི་ལུས་འདི་དང་ནི་འདི་གི་སྔོན་གྱི་བར་དོ་གི་སེམས་བར་དོ་གི་དེ་ནི་ལུས་ཡོད་མ་རེད་ནི། དེ་གཉིས་ཀ་འཕེན་ཟད་ཀྱི་ལན་གཅིག་གི་འཕངས་འབྲས་ཡིན་གསུངས་ནས་བཤད་ཡོད་པ། དེའི་རྒྱུ་མཚན་གྱིས་ང་ཚོའི་ད་ལྟའི་གི་ལུས་འདི་མ་གྲུབ་པ་གི་སྔོན་རོལ་དུ་བར་དོའི་ལུས་ཅིག་གྲུབ་བསྡད་ཡོད་མ་རེད་ནི། དེའི་བར་དོའི་ལུས་དེ་ད་ལྟ་གི་ང་ཚོ་གི་ལུས་འདི་དང་ནི་རྣམ་པ་འདྲ་འདྲ་ཡིན། རྒྱུ་མཚན་ཅི་རེད་ཟེར་ན་ཁོང་གཉིས་འཕེན་ཟད་ཀྱི་ལན་གཅིག་གི་འཕངས་པ་གི་འབྲས་བུ་ཡིན་པའི་ཕྱིར། འོ་དེའི་ཕྱིར་ན་ལས་དེ་གི་ག་རེ་འདྲ་ཅིག་འཕངས་འོང་ན་དེ་འདྲ་འདྲ་ཅིག་གྲུབ་བསྡད་ཡོད་རེད། གཉིས་ཀ་ལ་དེ་འདྲ་གསུང་གི་ཡོད་རེད། ད་དབུ་མ་མཛོད་ཀྱི་ནང་ན། དེ་གསུང་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ནི་སྔོན་དུས་སྲིད་པའི་ཤ་ཚུགས་ཅན་ཡིན་ཟེར་ནོ་ཞིག་དེ་མཛོད་རྩ་འགྲེལ་གྱི་དགོངས་པ་གཞིར་བཞག་གི་དབང་དུ་བྱས་ན་དེ་འདྲ་རེད། དེ་མ་ཚད་ལས་ཀྱི་དེ་ནས་སློབ་དཔོན་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་དང་ཀུན་བཏུས། དེ་ནང་བཞིན་གྱི་དེ་ནས་རྒྱུད་ཀྱི་དེ་ནས་རྒྱུད་དང་རྒྱུད་འགྲེལ་མང་པོ་ཞིག་གི་ནང་ན་འདི་ཇི་ལྟ་བ་བཞིན་དུ་བཤད་དེ་སྔོན་དུས་སྲིད་པའི་ཤ་ཚུགས་ཅན་གསུངས་དེ་ནི་ད་ལྟ་སྔོན་དུས་སྲིད་པ་དེ་གང་དུ་སྐྱེ་བ་ལེན་པར་འགྱུར་རོ་གི་ཡུལ། གང་དུ་སྐྱེ་བ་ལེན་པར་འགྱུར་རོ་གི་དེ་ནི་ལུས་ག་རེ་ཡོད་ན་དེ་འདྲ་འདྲ་གི་བར་སྲིད་དེ་དེ་འདྲ་ཅིག་ཡིན་གསུངས་ནས་དེ་བཤད་ཡོད། དེ་དུས་ད་ལྟ་ངེད་ཀྱི་རྒྱུད་སྡེ་ཕྱི་ནང་རང་གི་ནང་ན་ཡང་ག་ནས་སྐྱེ་བ་ལེན་དགོས་ཀྱི་ཡོད་ན་དེ་གི་སྐྱེ་བ་ལེན་ས་དེ་གི་དེ་ནི་གཟུགས་དབྱིབས་ཅན་ཅིག་ཡིན་གསུངས་ནས་བཤད་འདུག་རྒྱུ་དེ་ད་དེ་གི་ཁུངས་དེ་དེ་སོགས་རེད། གཙོ་བོ་ད་མཛོད་རེད་བ། དེ་ནི་དེ་ནང་བཞིན་ཅན་གྱི་ད་ལྟ་ངེད་ཀྱི་སློབ་དཔོན་ཐོགས་མེད་ཀྱི་གསུང་ལ་ཡང་དེ་འདྲ་འདུག་དེ་ནང་བཞིན་ཅན་གྱི་དེ་ནི་རྒྱུད་རྒྱུད་འགྲེལ་མང་པོ་ཞིག་གི་ནང་ན་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་དེ་སོགས་ལ་ཁུངས་བཤད་པ། ད་བཤད་ཚུལ་གཉིས་པ་དེ་ག་རེ་རེད་ཟེར་ན་བཤད་ཡོང་དུས་བཤད་ཚུལ་གཉིས་པ་དེ་ད་ལྟ་གོང་དུ་དུས་འཁོར་གྱི་ལུང་ཅིག་དྲངས་སོང་བ། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན། བག་ཆགས་ཀྱི་ལུས་རེད་ཟེར་ནས་བཤད་ཡོང་དུས་དེ་གི་ལུང་གི་དགོངས་པ་དེ་འགྲེལ་ཡོང་དུས། འཆི་བ་པོ་གང་ཟག་དེ་གི་དེ་ནས་བག་ཆགས་ཀྱི་སྟོབས་ཀྱིས་དེ་ནས་ད་དེ་གི་བར་སྲིད་ཀྱི་ལུས་དེ་གྲུབ་ཡོང་གི་ཡོད་རེད། དེ་འདྲ་སྣང་ཡོང་གི་རེད། རྨི་ལམ་གྱི་ལུས་ལྟ་བུ་ཅིག་རེད་ཟེར་ནས་བཤད་ཡོང་དུས་དེ་ལ། ད་དེ་གི་འཆི་འགྱུར་གྱི་གང་ཟག་དེ་གི་ལུས་ཀྱི་གཟུགས་དབྱིབས་ག་རེ་ཡོད་ན་དེ་རྣམ་པ་འདྲ་ཅིག་རེད་ཟེར་ནས་བཤད་ཀྱི་ཡོད་རེད་གསུངས། དེ་དུས་འཁོར་གྱི་ད་ར། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་དེ་ནས་ནང་ན་དེ་འདྲ་གསུངས་པ་རེད་གསུངས་པ་རེད། དེ་ནང་བཞིན་ཅན་གྱི་དེ་ནས་ལུང་ཕྲན་ཚེགས་ཀྱི་ནང་ན་ད་ལྟ། ལུང་གཅིག་འདུག་དེ་ཡིན་དུས་དེ་ལ་ལུང་ཕྲན་ཚེགས་ཀྱི་དེ་གི་ཚིག་དེ་ལ་ཡང་དེ་ལ་དེ་ཙམ་གསལ་ཁ་མི་འདུག་སྟེ། ད་དེ་མཁས་པ་ཁ་ཤས་ཀྱིས་འདི་ལུང་འདི་དྲངས་འདུག་ན་འདི་ཡང་ན་དེ་ནི་འཆི་འགྱུར་གྱི་གང་ཟག་གི་གཟུགས་དབྱིབས་ཅན་ཡིན་བཟོ་ཅན་རེད་གསུངས་ན་དེ་གསུངས་འདུག་དེའི་ནང་ན་ག་རེ་གསུངས་འདུག་ཟེར་དུས་སྲིད་པ་བར་མ་སེམས་ཅན་ནི་སྔོན་གྱི་ལས་ལས་སྐྱེས་པའི་འགྲོ་བ་ཅི་འདྲ་བ་དེ་འདྲ་བར་འགྱུར་ཏེ་གསུངས་འདུག་ན་ད་དེ་འདྲ་བཤད་ཀྱང་འདུག་དེ་འདྲ་བཤད་རྒྱག་དུས་དེ་ལ་ད་འདི་གི་ལུང་འདི་གི་དེ་ནས་སྲིད་པ་བར་མ་གི་སེམས་ཅན་ཟེར་རྒྱུ་དེ་ག་འདྲ་ཅིག་རེད་ཟེར་དུས་དེ་ལ་སྐྱེ་བ་སྔོན་གྱི་ལས་ལས་སྐྱེས་པ་གི་འགྲོ་བ་ག་རེ་འདྲ་ཕོག་ན་འོ་དེ་འདྲ་ཅིག་ཡིན་ཟེར་ནས་བཤད་དུས་དེ་ལ། ད་འདི་དེ་ནས་འགྲེལ་བ་འདྲ་བརྒྱབ་ན་ག་རེ་ཟེར་བརྒྱབ་བརྒྱབ་འདྲ་ཅིག་རེད་འདུག་སྟེ། ད་འཆི་བར་འགྱུར་བའི་གང་ཟག་དེ་གི་ལུས་རྫོགས་དགོས་མ་རེད་ནི། ད་འཆི་བར་འགྱུར་བའི་གང་ཟག་དེ་སྐྱེ་བ་སྔ་མ་གི་ལས་ཀྱིས་འཕངས་པ་གི་དེ་ནས་གཟུགས་དབྱིབས་ག་རེ་འདྲ་ཡོད་ན་དེ་འདྲ་འདྲ་ཅིག་ཡིན་ཟེར་ནས་དེ་བཤད་ཀྱི་རེད་འདུག་གསུངས། ད་འདི་སྔོན་མ་གི་བླ་མ་ཁ་ཤས་ཀྱིས་འདི་གི་དུས་འཁོར་འགྲེལ་ཆེན་གྱི་ལུང་དེ་དང་ནི་ད་ལྟ་འདི་གི་ལུང་ཕྲན་ཚེགས་ཀྱི་ལུང་འདི་གཉིས་ཀ་དྲངས་དེ་ནི་དེ་ནས་འཆི་འགྱུར་གྱི་གང་ཟག་དེ་གི་གཟུགས་དབྱིབས་ག་རེ་ཡོད་པ་དེ་འདྲ་ཅིག་ཡིན་གསུངས་ནས་ནི་དེ་བཤད་ཀྱི་འདུག་འདོད་ཚུལ་གཉིས་པ་དེ་རེད། ད་དེ་ཡང་འདི་གི་སྟེང་ན་ཡང་བསྐྱར་དེ་ནས་སྒྲུབ་བྱེད་གསར་པ་ཞིག་ག་རེ་ཡོད་རེད་ཟེར་དུས་དེ་ལ་དེ་ནས་གྲུབ་ཆེན་ཨོ་རྒྱན་པ་དང་ནི་དེ་ནང་བཞིན་ཅན་གྱི་མཁས་གྲུབ་ཁྱུང་པོ་རྣལ་འབྱོར་མཛད་གསུངས་ནས་ན་འདྲ། དེ་ནང་བཞིན་ཅན་གྱི་ད་ལྟ་གོང་དུ་བཤད་པ་ནང་བཞིན་ཅན་གྱི་རྙིང་མ་གི་ད་ལྟ་བླ་མ་དེ་ནས་གྲུབ་ཆེན་ཉི་ཟླ་འོད་ཟེར་མཛད་གསུངས་ནས་ན་འདྲ། ད་བླ་མ་མང་པོ་ཅིག་གི་བར་དོ་གི་གཟིགས་སྣང་དེ་འདྲ་ཟེར་ནས་ཡོད་རེད། ད་བར་དོ་གཟིགས་སྐུལ་གྱི་ལོ་རྒྱུས། དེ་ཚོའི་བར་དོ་ཟེར་ཡོང་དུས་དེའི་བར་དོ་དེ་ལ་དེ་ནས་གཟུགས་དབྱིབས་ག་རེ་འདྲ་ཅིག་འདུག་ཟེར་ཡོང་དུས་དེ་ལ་དེ་གི་གཟུགས་དབྱིབས་དེ་སོགས་ལ་ད་འཆི་འགྱུར་གྱི་གང་ཟག་དེ་གི་ད་ཤི་འགྲོ་རྒྱུ་གི་གང་ཟག་དེ་གི་གཟུགས་དབྱིབས་ག་རེ་ཡོང་ན་དེ་འདྲ་རྐྱང་རྐྱང་གཟིགས་བསྡད་པ་མ་གཏོགས། ད་སང་ཉིན་སྐྱེ་བ་ལེན་འགྲོ་ས་དེ་གི་དེ་ནས་ལུས་ག་རེ་ཡོང་ན་དེ་འདྲ་གི་རྣམ་པ་ཅིག་གཟིགས་བསྡད་པ་ཅིག་མི་འདུག་གསུང་གི་ཡོད། ད་དེ་ཡང་གནད་འགག་ཅིག་རེད་དེ་ཡོད་རེད། དེང་སང་ཡང་ནི་དེ་འདྲ་གི་སྐད་ཆ་མང་པོ་འདུག་དེ་ནང་བཞིན་ཅན་གྱི་དེ་ནས་ད་སྤྱི་ཚོགས་གི་རུ་གི་སྔ་མ་གི་དེ་ནས་ངོ་མའི་འདས་ལོག་ཚད་ལྡན། ད་དེ་འདྲ་གི་རིགས་ཀྱི་ལོ་རྒྱུས་དེ་སོགས་ཀྱི་ནང་ན་རྣམ་ཐར་དེ་སོགས་ཀྱི་ནང་ན་མཇལ་འདུག་དུས་ཡ། དེ་ནས་བར་སྲིད་ཀྱི་སེམས་ཅན་དེ་སོགས་གཟིགས་ཡོང་དུས་དེ་ལ་དེ་ནས་བར་སྲིད་ཀྱི་སེམས་ཅན་དེ་ད་ལྟ་གི་ངེད་ཀྱི་གསོན་པོ་གི་གནས་སྐབས་ཀྱི་དེ་ཁོ་རང་ཤི་ཁ་གི་དེ་ནས་གཟུགས་དབྱིབས་ག་རེ་འདྲ་བོ་ན་དེ་འདྲ་འདྲ་གཟིགས་བསྡད་ས་གི་དེ་ནས་ལོ་རྒྱུས་མང་པོ་ཅིག་ཡོད་རེད། དེ་དུས་ད་དེ་གི་སྟེང་བལྟ་དུས་ཡང་ཅིག་མ་འཆི་ཁ་མ་ཤི་རེ་འགྲོ་རྒྱུ་གི་གང་ཟག་དེ་གི་གཟུགས་དབྱིབས་ག་རེ་ཡོད་ན་དེ་འདྲ་འདྲ་ཅིག་ཡོད་ས་རེད་བསམ་གྱི་འདྲ་ཅིག་དེ་གི་སོགས་ཅིག་ཡོད་རེད། ད་ཡང་དེ་གཉིས་ཀ་གི་བར་ལ་བཤད་འདུག་མི་ཅིག་ཡོད་རེད། ད་བར་ལ་བཤད་འདུག་མི་དེ་ག་རེ་རེད་ཟེར་དུས་མངའ་བདག་མར་པ་ལོ་ཙཱ་རེད། ད་མར་པ་ཡབ་སྲས་ཀྱི་དེ་ནས་གསུང་ལྟར་དུ་ཟེར་བ་ཡིན་ན། ད་དེ་ག་རེ་གསུང་གི་འདུག་ཟེར་དུས་ད་ལྟ་ངེད་ཀྱི་བླ་མ་མར་པ་ལོ་ཙཱ་གི་གསལ་བའི་མན་ངག་ཟེར་གྱི་གི་ཡོང་གི་འདུག་བ། དེ་གི་ནང་ན་དེ་ལྟར་བར་དོ་ཡོད་ན་ན་ཞག་བདུན་ཚན་བདུན་མཐོང་ན་བདུན་ཚན་གཅིག་གམ་ཅི་རིགས་པ་ཞིག་འདུག་སྟེ། དེ་ལས་མང་བ་མི་འདུག་བདུན་ཚན་དང་པོ་ལ་གཉིས་སུ་ཟད་པའི་ཟག་ཞག་སེམས་དང་བཞི་ཡན་ཆད་འདས་པ་རྗེས་སུ་དྲན་པ་ལ་ངོས་བཟུང་བ་ཞེས་བྱ་སྟེ་སྔར་གྱི་ལུས་སུ་སྣང་བའོ། གོ་སོང་། དེ་ནས་འདིའི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད་ཁོ་རང་བར་དོ་གི་སེམས་ཅན་དེ་གི་དེ་ནས་ཚེ་ཚད་དེ་ལ་བདུན་ཕྲག་1་མ་གཏོགས་མི་འདུག་བ། ཞག་བདུན་ཕྲག་1་གི་ནང་གི་ཞག་མ་གསུམ་དང་ཕྱེད་ཀ་དེ་ལ་སྐྱེ་བ་སྔ་མ་གི་ལུས་ག་རེ་ཡོད་པ་དེ་ནང་བཞིན་ཅན་དེ་སྣང་གི་རེད་ཟེར། དེ་ནས་སྣང་དུས་དེ་ལ་ད་ངོ་བ་འདི་ཚོ་ངའི་ཉེ་དུ་ཉེ་འབྲེལ་ཡིན་སྙམ་པའང་ནོར་རྫས་ལ་སོགས་པ་འདི་ཀུན་ང་ཡིན་སྙམ་པའང་འདི་ང་ཡི་རོགས་ཡིན་སྙམ་པའང་རིགས་དྲུག་གི་སྣང་བ་འཆར་བཞིན་དུ་ང་འཆི་བ་སོང་སྙམ་པ་ངོ་ཤེས་པ་འབྱུང་ངོ་གསུངས། དེ་ནི་ད་དེ་གི་བདུན་ཕྲག་དང་པོ་དེ་ལ་གད་མ་གཉིས་ལ་དགོས་ལུགས་ཀྱི་ཕྱེད་ཀ་སྔ་མ་དེ་ལ་ཚེ་འདི་གི་དུ་རུ་ཟེར་དེ་ནི་ད་གཟུགས་དབྱིབས་ག་རེ་ཡོད་ན་དེ་འདྲ་ཅིག་སྣང་གི་རེད་གསུངས་པ་རེད། ཡང་དེ་ནང་བཞིན་ཅན་གྱི་ད་ནཱ་རོ་ཆོས་དྲུག་གི་གསང་བ་བདུད་རྩི་ཆུ་རྒྱུན་ཟེར་གྱི་ཅིག་འདུག་བ། དེའི་ནང་ན་ཡང་དེ་འདྲ་ཅིག་གསུངས་འདུག་འོད་གསལ་དེའི་ངང་ལས་རྣམ་པར་རྟོག་པ་སྐད་ཅིག་མ་གཅིག་སྐྱེ་བ་དང་ཞག་ཕྱེད་དང་བཞི་ཕན་ཆད་སྔ་མའི་ལུས་སུ་སྣང་སྟེ་ཟེར། སྐྱེ་བ་སྔ་མའི་ལུས་བོར་ཡང་ཤི་ནས་ཀྱང་ཤི་བར་མ་ཤེས་པས་ན་ལུས་ཀྱང་ཆུ་ལས་ཉ་འཕར་བ་བཞིན་དུ་སྣང་གི། སྔོན་བྱུང་སྲིད་པའི་ཤ་ཚུགས་ཅན་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཞེས་པ་ཆེ་ཆུང་ནི་བྱིས་པ་ལོ་5་པའི་ཚད་ཅན་ཏེ་ཟས་སུ་དྲི་ཟ་བ་ལུས་དཀར་ཡང་ཐོགས་པ་མེད་པར་འབྱུང་བ་གནོད་པས་མི་ཚུགས་པ་དེ་ལྟ་བུ་ཡང་། འོ་འདི་འདི་གསུངས་པ་རེད། ད་འདིའི་ནང་དེ་ནས་ད་དེ་གི་ལུང་དེ་ཚོ་འོ་མ་དེ་ཚོ་ད་ལྟ་དགོས་མི་འདུག་དེ་ག་རེ་གསུངས་འདུག་ཟེར་དུས་དེ་ལ། ཞག་ཕྱེད་དང་བཞི་ཕན་ཆད་ལ་སྔ་མའི་ལུས་སུ་སྣང་སྟེ་གསུངས་དུས་ནི་ད་ཁོ་ནཱ་རོ་ཆོས་དྲུག་གི་ད་ར་བདུད་རྩི་ཆུ་རྒྱུན་དེ་གི་ནང་ལ་ཡང་དེ་འདྲ་ཅིག་གསུངས་ཡོད་དོ། དེ་འདྲ་ཞིག་གསུངས་དུས་དེ་ལ་ད་འདིའི་ནང་ནས་བཤད་ཡོང་དུས་དེ་ལ་ད་ཞག་མངའ་བདག་མར་པ་ལོ་ཙཱ་གི་གསུང་ལྟར་དུ་བྱས་པ་ཡིན་ན་ཞག་གསུམ་དང་ཕྱེད་ཀ་གི་རིང་ལ་དེ་ནི་ཚེ་འདི་གི་དེ་ནི་གཟུགས་དབྱིབས་ཡིན་དང་ཞག་གསུམ་དང་ཕྱེད་ཀ་ཕན་ཆད་ནི་རིམ་པ་བཞིན་དུ་ཚེ་འདི་གི་བག་ཆགས་དེ་ཚོ་ཐམས་ཅད་མར་མེད་དེ་ནི་སྐྱེ་བ་རྗེས་མ་གི་གཟུགས་དབྱིབས་ཅིག་ལ་འགྱུར་གི་རེད་གསུངས་དུས་ནི་ད་མངའ་བདག་མར་པ་ལོ་ཙཱ་གིས་དེ་འདྲས་གསུངས་གི་འདུག་ད་དེ་ནས་བཤད་དུས་དེ་ལ་ད་དེ་ལ་དེ་ནས་བཤད་སྲོལ་མི་འདྲ་བ་གསུམ་འདུག་རེད། བར་སྲིད་ཀྱི་ལུས་ཀྱི་སེམས་ཅན་དེ་སྐྱེ་ཁ་ཤས་ཀྱིས་བཤད་ན་དེ་ནས་སྐྱེ་བ་རྗེས་མ་ལ་སྐྱེ་བ་ག་རེ་འདྲ་ཅིག་ལེན་གྱི་ཡོད་ན་དེ་གི་གཟུགས་དབྱིབས་ཅན་ཡིན་ཟེར། ད་དེ་མང་ཆེ་ཤོས་དེ་རྒྱ་གར་གྱི་དེ་ནས་མདོ་རྒྱུད་ཀྱི་བཤད་པ་འདི་འདྲ་མང་ཆེ་ཤོས་དེ་ལ་ནང་ལོགས་ལ་དེ་འདྲ་གསུང་གི་ཡོད་པ་རེད། དེ་ནས་ཡང་ཅིག་ལུང་ཕྲན་ཚེགས་དང་ནི་དུས་འཁོར་གྱི་ལུང་དེ་གི་རྗེས་སུ་འབྲངས་དེ་ནི་ཁ་ཤས་ཀྱིས་ད་ལྟ་ཚེ་འདི་གི་སྟེང་གི་མར་ཤི་འགྲོ་རྒྱུ་དེ་ལ་ག་རེ་འདྲ་རུང་ཧོ་ན་ཤི་འགྲོ་མཁན་དེ་ཁོ་རང་གི་གཟུགས་དབྱིབས་ཅན་ཅིག་ཡིན་ཟེར། དེ་ནས་མངའ་བདག་མར་པ་ལོ་ཙཱ་གིས་ཡང་དེ་འདྲ་ཅིག་མ་རེད་ཟེར། ད་ཁོ་བར་སྲིད་ཀྱི་བདུན་ཕྲག་དང་པོ་དེ་གི་ནང་གི་དེ་ནས་ཞག་གསུམ་དང་ཕྱེད་ཀྱི་རིང་ལ་དེ་ནས་ཚེ་འདི་གི་གཟུགས་དབྱིབས་ཅན་ཅིག་ཡིན། ཞག་གསུམ་དང་ཕྱེད་དེ་ཡོལ་ཚར་དུས་དེ་ནས་རིམ་པ་བཞིན་དུ་སྐྱེ་བ་རྗེས་མ་གི་དེ་ནས་ལུས་དེ་སྣང་ངོ་བ་ཡིན་གསུངས་ནས་ནི་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་གསུང་གི་ཡོང་དུས་དེ་ལ་ད་དེ་གི་ལུང་དེ་ཚོ་ཐམས་ཅད་དེ་མར་གོང་སྒྲིག་མཁན་དེ་ཚོ་ཚང་མ་དེ་ཡར་གོང་བསྒྲིགས་དེ་ནས་བཤད་མཁན། ད་འདི་སྤྱན་སྔ་ཆོས་ཀྱི་གྲགས་པ་གིས་འདི་གོང་བསྒྲིགས་དེ་ནས་ཅིག་གསུངས་འདུག་དེ་ལ། གོང་བསྒྲིགས་དེ་ནས་བཤད་ཡོང་དུས་དེ་ལ་ད་བར་སྲིད་ཀྱི་ལུས་ངོ་མ་དེ་ག་རེ་ཡིན་གོ་ལེ་རེད། ག་རེ་ཡིན་གོ་ལེ་ཟེར་ཡོང་དུས་དེ་ལ། ཨོ་ད་བར་སྲིད་ཀྱི་ལུས་ཁོ་རང་དེ་གི་ངོ་མའི་ཁོ་རང་གི་སྣང་བ་ཁོ་རང་གི་ལུས་དེ་ནི་ཡིན་རྒྱུ་ན་དེ་ནི་ག་འདྲ་འདྲ་ལ་སྐྱེ་བ་ལེན་གི་ཡོད་ན་དེ་འདྲ་ཅིག་རེད། ཁོ་རང་གི་ལུས་དེ། ད་ཡིན་ན་དེ་ནི་ད་ལྟ་ང་གི་དུས་འཁོར་འགྲེལ་ཆེན་གྱི་ལུང་དེ་དང་ནི་དེ་ནང་བཞིན་ཅན་གྱི་མངའ་བདག་མར་པ་ལོ་ཙཱ་གིས་གསུངས་འདུག་བ། དེ་ཚོའི་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ། ད་དེ་གང་ཟག་དེ་ཁོ་རང་གི་དེ་ནི་ཚེ་ཅིག་ཕར་ཤི་ཚར་དུས་དེ་ནི་བར་སྲིད་ཀྱི་ལུས་དེ་དང་པོ་གྲུབ་དུས་ཁོ་རང་གི་དེ་ནི་བག་ཆགས་དེ་ཚེ་འདི་གི་བག་ཆགས་དེ་ཧ་ཅང་ཤུགས་ཆེན་པོ་རེད་དེ་ཡོད། སྐྱེ་བ་ཕྱི་མ་གི་ལས་ཀྱི་དེ་ནི་གྲུབ་པ་གི་ལུས་དེ་དེ་ཙམ་གྱིས་དུ་རུང་ཟེར་ན་མངོན་ཐུབ་གི་མ་རེད། ཁོ་རང་གི་སྣང་བ་ལ། ཁོ་རང་གི་སྣང་བ་ལ་ཟེར་དགོས་རེད་བ། ཁོ་རང་གི་རང་སྣང་ལ་དེ་ནི་ད་ང་གི་ལུས་དེ་ལ་ད་ཡང་ཅིག་སྐྱེ་བ་སྔོན་མ་གི་ལུས་ག་རེ་ཡིན་ན་དེ་འདྲ་འདྲ་ཅིག་ཡོད་སྣང་ཤར་འདུག་རེད་ཟེར་ཏེ། དེའི་རྒྱུ་མཚན་གྱིས་དེ་ནི་ད་བག་ཆགས་ཀྱི་སྟོབས་ཀྱིས་དེ་ནི་སྐྱེ་བ་སྔ་མའི་ལུས་སུ་སྣང་ཟེར་གྱི་དེ་དེ་འདྲ་ཅིག་ལ་རྫོགས་ལ་རེད། དེ་ནས་རིམ་པ་བཞིན་དུ་དེ་ནི་དེ་གི་བག་ཆགས་དེ་ཚེ་འདི་གི་བག་ཆགས་དེ་མར་ཇེ་ཆུང་ལ་འགྲོ་དུས་དེ་ལ་དེ་ནི་ཁོ་རང་ལ་ཡང་ན་དེ་ནི་ད་བར་སྲིད་ཀྱི་ལུས་ངོ་མ་དེ་ག་རེ་འདྲ་བོ་ན་དེ་འདྲ་ཅིག་ལ་སྣང་ཡོང་བ་རེད་གསུངས། དེ་ནི་ད་སྤྱན་སྔ་ཆོས་གྲགས་ཀྱིས་དེ་འགྲེལ་བ་རྒྱབ་དུས་དེ་འདྲ་གསུངས་འདུག་ད་དེ་འགྲེལ་བ་རྒྱབ་དུས་ལུང་དེ་ཚོ་དེ་ད་ཕར་ཐོབ་པ་འདྲ་ཅིག་ཐོབ་འགྲོ་འདུག་བ། ལུང་དེ་ཚོ་དེ་ཐོབ་པ་འདྲ་ཅིག་ཐོབ་འགྲོ་ཡོད་རེད། ད་འོ་ན། འོ་ན་དེ་ནི་ད་འདི་གི་བར་དོ་གཟིགས་འདུག་མི་དེ་ཚོ་ཐམས་ཅད་ཀྱིས་གཟིགས་འདུག་རྒྱུ་དེ་ཆི་རེད་ཟེར་གྱི་འདྲ་ཅིག་དྲི་དགོས་རེད་ད། དེ་ཚོ་ཐམས་ཅད་ཀྱིས་ད་ཚེ་འདི་གི་གཟུགས་དབྱིབས་རྐྱང་རྐྱང་ཅན་ལ་གཟིགས་འདུག་གི་ཡོད་རེད་དུས། འོ་དེ་ཚོས་ཆི་གཟིགས་འདུག་ལ་རེད་ཟེར་ནས་དེ་འདྲ་ཟེར་དྲིས་ཡོང་དུས། ད་འདི་དེ་ནས་སྤྱན་སྔ་ཆོས་གྲགས་ཀྱིས་གསུངས་དུས་ག་རེ་གསུངས་འདུག་ཟེར་ན། ད་འདི་སྤྱིར་བཏང་གི་དེ་ནས་ལྷ་ཡི་མིག་གི་དེ་ནས་མངོན་ཤེས་ཟེར་དགོས་ན་འདྲ། དེ་འདྲ་གི་དེ་ནས་མངོན་ཤེས་ཚད་ལྡན་སྒྲུབ་བསྡད་མི་གང་ཟག་ཅིག་གིས་བལྟས་ཡོང་བ་ཡིན་ན་དེ་ཁོ་རང་གི་ལུས་ངོ་མ་དེ་མཐོང་འགྲོ་གི་རེད། ལུས་ངོ་མ་དེ་མཐོང་འགྲོ་དུས་དེ་དུས་དེ་ནས་སྐྱེ་བ་རྗེས་མ་གི་ལུས་ཀྱི་གཟུགས་དབྱིབས་ཅན་ཡིན་གྱི་ཡོད་རེད། ད་ལྷ་ཡི་མིག་གི་མངོན་ཤེས་ཚད་ལྡན་མེད་པ་ཆ་མཐོང་ཙམ་མངའ་བའི་མངོན་ཤེས་དེ་འདྲའི་གསལ་པོ་མེད་མཁན་གྱི་ཅིག་གིས་བལྟས་བཞག་པ་ཡིན་ན་ཁོ་རང་གི་བག་ཆགས་དང་འབྲེལ་བའི་གི་ལུས་དེ་སྣང་འགྲོ་གི་རེད་མ་གཏོགས་ཁོ་གི་དེ་ནས་བར་དོའི་སེམས་ཅན་ངོ་མ་དེ་སྣང་མ་ཐུབ་པ་རེད་ཟེར། ད་དེ་འདྲའི་གསུངས་དེ་ནི་དེ་ནི་ད་དེ་གི་བར་དེ་ནི་འགྲེལ་བ་གཅིག་བརྒྱབ་སྟེ་གོང་གཅིག་བསྒྲིགས་དེ་ནི་དེ་འདྲ་གསུངས་འདུག་ དེ་འདྲ་གསུངས་འདུག་དེ་འདྲ་ཟེར་ཡོང་དུས་དེ་ལ་ཡང་དེ་གི་ལུང་དེ་ལ་དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཡང་ཅིག་འགྲེལ་བ་ཅིག་བརྒྱབ་ཡོང་འདུག་ད་དེ་འགྲེལ་བ་དེ་ཡང་ཅིག་ག་རེ་བརྒྱབ་འདུག་ཟེར་དུས་དེ་ལ་བར་སྲིད་གཟུགས་འདུག་མི་གི་བླ་མ་དེ་ཚོ་དེ་གི་བར་སྲིད་གཟུགས་ཡོང་དུས་དེ་ལ་ཚེ་འདི་ནས་མར་ཤི་འགྲོ་མི་གི་གང་ཟག་དེ་གི་ལུས་ཕྱི་རོལ་འོང་ན་དུ་རུང་འདྲ་གཟུགས་འདུག་འདུག་བ་ཟེར། དེ་གཟུགས་འདུག་རྒྱུ་དེ་ཅི་ལ་རེད་ཟེར་དུས་དེ་ལ་ཁ་ཤས་དེ། དེ་གི་བར་སྲིད་ཀྱི་སེམས་ཅན་དེ་ཁ་ཤས་དེ། ཁོ་རང་ཡིན་གྱི་སྐྱེ་བ་རྗེས་མ་གི་ལུས་གྲུབ་བསྡད་ཡོད་རེད་དེ། ཡིན་ན་ཡང་སྐྱེ་བ་རྗེས་མ་གི་ལུས་དེ་ཡང་ཚེ་འདི་གི་ལུས་དང་འདྲ་འདྲ་ཅིག་གྲུབ་བསྡད་ཡོད་རེད་ཟེར་ད། དེ་གཟུགས་བཞག་གི་དེ་གཟུགས་བཞག་པ་ཡིན་ན་དེ་ནི་བར་སྲིད་ཀྱི་ལུས་དེ་ཚེ་འདི་གི་དེ་ནི་ལུས་དེ་ག་རེ་འདྲ་བ་ན་དེ་འདྲ་འདྲ་ཅིག་ལ་དུ་རུང་ཟེར་ནས་མཐོང་གི་རེད་ཟེར་དེ་ནི། འདི་ནི་ཟེར་ན་ད་དེ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཡང་ཅིག་དེ་འདྲ་གསུངས་ཡོད་པ་ཅིག་འདུག་ད་དེ་ད་ལྟ་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་ལུང་དྲངས་དེ་ནི་འོ་དེ་འདྲ་ཅིག་ཡོད་རེད། ད་དུ་རུང་ཅིག་ཡོད་སྲིད་པ་ཨ་རེད་ཟེར་ཏེ་ཡང་ཡོད་སྲིད་པ་རེད་གསུང་གི་ཡོད་རེད་ད། ད་ལྟ་འདི་གི་དགེ་སློང་ཀོ་ཀ་ལ་ཀ་ཨ་ཡིན་གོ་ཅིག་དེ་ནས་ད་ཁོ་རང་གི་དེ་ནས་དགེ་འདུན་གྱི་དབྱེན་ཟེར་རྒྱུ་གི་རོགས་ལ་ཟེར་དེ་ལ་རེད་ཟེར་ལ་མ་རེད་ནས་ཅིག་ཟེར་དེ་ནས་དམྱལ་བ་ལ་སྐྱེས་སོང་རེད་ད། དམྱལ་བ་ལ་སྐྱེས་སོང་དུས་དེ་ནས་མོའུ་འགལ་གྱི་བུ་ཆེན་པོ་རྫུ་འཕྲུལ་གྱི་སྟོབས་ཀྱིས་དམྱལ་བ་ལ་ཕེབས་དུས་དེ་ལ་ཁོ་སྔོན་མ་ཁྱོད་རང་ཨོ་ན་དུ་རུང་ཟེར་དེ་ནས་བར་དོ་མེད་དམྱལ་བ་ནང་ནས་བལྟས་རེད་དེ་ཟེར་ཡོད་རེད་ལེ། ད་དེའི་དོན་དག་དེ་ག་རེ་བཟོ་རེད་ཟེར་དུས་དེ་ཀོ་ཀ་ལི་ཀ་དེ་ནི་གསུམ་ཁོ་འཇིག་རྟེན་མི་ཡུལ་ལ་ཁོ་ལུས་ཁྱོད་རང་ནང་ན་དམྱལ་བ་ནང་ན་དེ་གི་ལུས་ཇི་ལྟ་བ་བཞིན་དུ་ཟས་གཟུགས་དེ་བཟུང་དུ་ནི་དེ་གི་ལུས་དེ་འདྲ་ཅིག་གྲུབ་བསྡད་འདུག་ཟེར། དེ་ཡོད་དུས་དེ་ལ་དེ་ནི་མོའུ་འགལ་གྱི་བུ་སོང་ནི་དེ་ནི་ཁོ་ལ་སྐད་ཆ་འདྲ་བཤད་ཟེར་ཏེ་ཨ་ད་ཨ་སོགས་དེ་ནི་ང་འཇིག་རྟེན་ཁམས་ལ་མི་ཡུལ་ལོག་སྡོད་འདུག་ཅི་ནི་མ་ད་མཐའ་སྔ་མ་དམྱལ་བ་ནང་ན་སྐྱེས་འདུག་དང་འདུག་ཅི་ཧི་མི་འདྲ་ཟེར་དེ་ནི་ཁ་ཚོད་ཟེར་ཏེ་ས་ཡོད། ཨོ་དེ་འདྲ་ནང་བཞིན་ཟེར་དེ་ནི་དེ་ཁོ། ཨོ་དེ་ནས་ད་དེ་འདྲ་ཟེར་དེ་ནི་དེ་ནས་ཚེ་འདི་གི་ཟས་གཟུགས་ག་རེ་ཡོད་པ་དེ་ནང་བཞིན་ཟེར་དེ་ནི་ཡང་ད་ཅིག་བར་སྲིད་ཀྱི་ལུས་ལ་ཡང་ན་དེ་འདྲ་གི་ལུས་གྲུབ་འགྲོ་རྒྱུ་དེ་འདྲ་ཡང་ཡོད་པ་རེད་ཟེར་དེ་འདྲ་གསུངས་གསུངས་འདུག་དེ་གཅིག་རེད། དེ་ནས་ད་ཡང་ད་ལྟ་འགའ་གི་ཐོགས་རྡུགས་མེད་ཟེར་འདུག་ཅིག་དེ་གི་གོ་བ་དེ་གཅིག་ཡོང་གི་འདུག་ད་དེ་ཐོགས་རྡུགས་མེད་པ་དེ་ནི་རི་བྲག་ལ་སོགས་པ་ཡང་ན་ས་མཐར་དུ་འགྲོ་བ་མ་ཡི་མངལ་དུ་རྡོ་རྗེ་གདན་མ་གཏོགས་ལ་འགྲོ་ཐུབ་ཀྱི་རེད་ཟེར་ནས་གསུངས་འདུག་བ། ད་དེ་འགྲེལ་བཤད་རྒྱག་ཡོང་དུས་དེ་ལ་དེ་གི་དཔང་རྟགས་འདྲ་བོ་ཅིག་ག་རེ་གསུངས་འདུག་ཟེར་ན་དཔེར་ན་འགའ་གི་བྲག་དང་རྡོ་ལ་སོགས་པ་གི་ནང་གི་ཉི་ཚེ་གི་དམྱལ་བ་གི་ལུས་ལེན་ཡོང་འདུག་བ། དེ་ལུས་ལེན་ཡོང་དུས་དེ་ལ་དེ་གི་དེ་ནི་ལུས་ལེན་དགོས་ཀྱི་ཡོད་ན་དེ་གི་བྲག་དང་རྡོ་དེ་སོགས་ཀྱི་ནང་ན་རྣམ་ཤེས་ས་མཐར་དུ་འགྲོ་དགོས་ཀྱི་རེད་མ་གཏོགས་དེ་མ་སོང་ན་དེ་གི་ནང་དུ་དེ་ནི་བར་ད་ར་དེ་ལུས་ལེན་ཐུབ་ཀྱི་མ་རེད་ཟེར་དེ་ནི་དེ་སོགས་ཐམས་ཅད་དེ་ཡང་དེ་གསུང་གི་ཡོད་པ་དེ་འདྲ་ཅིག་རེད། དེ་རེད། དེ་ནས་ཡང་དེ་ནང་བཞིན་ཅན་གྱི་དེ་ནས་ད་འདི་ན་བར་སྲིད་ཀྱི་དེ་ནས་ལུས་དེ་ལ་དེ་ནས་ཚེ་ཚད་ཇི་སྲིད་ཡོད་རེད་ཙམ་བཤད་ཡོང་དུས་དེ་ལ་ཚེ་ཚད་དེ་ད་ལྟ་འགའ་གི་འདི་གསུངས་འདུག་བ་དེ། བདུན་ཕྲག་བདུན་ཕན་ཆོད་ལ་དུ་རུང་ཟེར་ན་མི་འགྱང་བ་དུ་རུང་ཟེར་དེ་ན་ད་བར་དོ་གི་ལུས་དེ་ལེན་འགྲོ་གི་རེད། བར་དོ་ལ་དེ་དེ་ནས་སྐྱེ་བ་རྗེས་མ་ལ་ལུས་དངོས་དེ་ནས་ལུས་རགས་པ་ལེན་འགྲོ་གི་རེད་ཟེར་དེ་འདྲ་ཞིག་གསུངས་འདུག་བ། ད་འདི་ལ་མཐའ་གཅིག་ཏུ་ཁྱབ་པ་མེད་གསུངས་འདུག་ད། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་ལྟ་འགའ་གི་རླུང་སེམས་དབྱེར་མེད་ཀྱི་ནང་དེ་ནས་མར་གསུངས་པ་ཅིག་བཤད་ཡོད་རེད། དེ་ག་རེ་གསུངས་པ་རེད་ཟེར་མདོ་མྱང་འདས་ཀྱི་ནང་ན་གསུངས་པ་རེད་གསུངས་འདུག་དེ་ད་ད་ལྟ་འགའ་གི་མདོ་མྱང་འདས་ཀྱི་ནང་ན་འདི་གི་གསུངས་པ་དེ་ཕལ་ཆེར་མེད་ལས་འདྲ་ཅིག་རེད། ད་མེད་ན་ཡང་མཐའ་གཅིག་ཏུ་ངེས་པ་མི་འདུག་རེད་བ། ད་ལྟ་འགའ་གི་མདོ་དེ་སོགས་འདྲ་ཁ་ཅིག་ར་དེ་ནས་མདོ་དེ་འགྱུར་གྱི་སྒོ་ནས་ཁྱད་པར་ཆེན་པོ་ཡོད་ས་རེད། དེ་ནས་རྒྱ་གར་རང་གི་སྟེང་གི་མ་དཔེ་གི་སྟེང་ན་ཁྱད་པར་ཆེན་པོ་ཡོད་ས་རེད། དཔེར་ན་འགའ་གི་ད་ལྟ་གི་བསྟན་འགྱུར་དང་དེ་ནས་བཀའ་འགྱུར་གྱི་འགྱུར་བཟང་དེ་སོགས་ནང་ན་མར་མཇལ་འདུག་དུས་དེ་ལ་ཁ་ཤས་ལ་དེ་ནས་ཡོ་རོབ་ཀྱི་དཔེ་དང་མཐུན་པ་གཏན་ལ་ཕབ་པ་ཡིན་ཟེར་གསུངས་ན་ཁ་ཤས་ལ་ཁ་ཆེ་གི་དཔེ་དང་མཐུན་པ་གཏན་ལ་ཕབ་པ་ཡིན་ཟེར་དུས་ན་ཡང་དེ་སོགས་ལ་མ་དཔེ་དེ་ལ་དེ་ནས་ཡོ་རོབ་དང་ཁ་ཆེ་ལ་སོགས་པ་གི་ཡུལ་སོ་སོ་གི་སྟེང་གི་ཡང་དེ་སོགས་ལ་མང་ཉུང་འདྲ་རྒྱས་བསྡུས་འདྲ་དེ་འདྲ་ཁྱད་པར་འདྲ་མང་པོ་དེ་རིང་ཟེར་ན་ཤོར་གི་ཡོད་ས་རེད་བ། འགའ་སྤྱོད་འཇུག་གི་ལོ་རྒྱུས་བཤད་ཡོང་དུས་དེ་ལ་སྤྱོད་འཇུག་དེ་མར་བཀའ་བསྡུ་ཟེར་ཡོང་དུས་དེ་ལ་དེ་ནས་པཎྜི་ཏ་ཐམས་ཅད་ཀྱི་བཀའ་བསྡུ་ཟེར་དུས་ཡོ་རོབ་ཀྱི་པཎྜི་ཏ་ཐམས་ཅད་ཀྱི་སྤྱོད་འཇུག་དེ་ལ་དེ་ནས་ཤོ་ལོ་ཀ་སྟོང་ཕྲག་གཅིག་རེ་འོ་ལེ་རེད་ཟེར་རེད་བ། ཁ་ཆེ་གི་པཎྜི་ཏ་དེ་ཚོ་རེད་ད་ག་རེ་ཉི་འོག་གི་པཎྜི་ཏ་ཡིན་ན་ད་དེ་ཚོ་ཐམས་ཅད་ཀྱི་སྤྱོད་འཇུག་དེ་ཚོ་ཐམས་ཅད་ལ་ཅིག་བལྟས་ཡོང་དུས་དེ་ལ་ཤོ་ལོ་ཀ་700་མ་གཏོགས་ཡོད་མ་རེད་ཟེར་ནས་བཤད་འདུག་བ། དེ་ཡིན་ན་ད་ཤོ་ལོ་ཀ་ཕལ་ཆེར་300་གི་མང་ཉུང་ཐུག་སོང་མ་རེད། དེ་འདྲ་ཟེར་ན་ནི་རྒྱ་གར་རང་གི་དཔེ་ལ་ཡང་དེ་འདྲ་ཟེར་ན་ཁྱད་པར་ཡོད་ས་རེད། དེའི་རྒྱུ་མཚན་གྱིས་ད་ལྟ་འགའ་གི་ལུང་བསྟན་དེ་སོགས་འདྲ་འགའ་ཅིག་ར་ད་ཅིག་གི་ལུང་བསྟན་མདོ་གི་ལུང་དྲངས་ཡོད་ད་དེ་རྫུན་མ་རེད། ད་མདོ་དེ་གི་ནང་ན་མི་དག་རྫས་སོང་ནི་འདྲ་དེ་འདྲ་མང་པོ་བཤད་གི་འདུག་ཁ་ཤས་ཀྱི་ཡང་དེ་འདྲ་ཟེར་དེ་ན་དཔེར་ན་འགའ་གི་རྒྱ་གཞུང་གི་དེ་ནི་ཚིག་ལ་དེ་ནི་ད་མཁས་པ་སྔོན་མ་ཐམས་ཅད་རྩོད་པ་རྒྱག་དེ་ནི་དེ་གི་ཚིག་དེ་གོ་བ་དེ་མ་རེད་གཅིག་རེད་གཅིག་མ་རེད་གཅིག་རེད་ཟེར་རྩོད་པ་མང་པོ་རྒྱག་འདུག་དུས་ཡང་དེང་སང་ཁ་ཤས་ཀྱི་ད་དེ་ཚོ་གི་རྩོད་པ་རྒྱག་འདུག་ཅིག་དེ་ཚོ་དེ་ཁོ་གེ་ཁ་རོག་མགོ་འཁོར་སོང་ནི་རེད་དང་མ་གཏོགས། རྒྱ་དཔེ་གི་སྟེང་ན་དེང་སང་ལ་རྒྱ་གི་རྒྱ་དཔེ་གི་སྟེང་ན་དེ་གི་ཚིག་དེ་ལ་ཅིག་མི་འདུག་བ་ཟེར་ནས་དེ་འདྲ་ཟེར་ནས་འོ་རྒྱག་གི་འདུག་དེ་ཡང་མཐའ་གཅིག་ཏུ་ཁྱབ་པ་ཡོད་ས་མ་རེད་ད། རྒྱ་དཔེ་ལ་རྒྱ་གི་རྒྱ་དཔེ་ལ་དེང་སང་གཅིག་ཉན་དེ་ག་ཅི་རེད་ད་སྔོན་མ་མི་འདྲ་ལས་མང་པོ་ཡོད་ས་རེད། དེ་སོང་དེ་ནི་ངེས་པ་ཡོད་ས་མ་རེད། ད་དོན་དག་ག་རེ་རེད་ཟེར་ན་ད་མདོ་མྱང་འདས་ཀྱི་ནང་ན་གསུངས་པ་དེ་བཤད་ཡོད་རེད་ཟེར། དེ་གསུངས་པ་དེ་ག་རེ་རེད་ཟེར་དུས་སྔོན་སངས་རྒྱས་འོད་སྲུང་འཇིག་རྟེན་གྱི་ཁམས་ལ་བྱོན་པའི་གནས་སྐབས་སུ་རྒྱལ་པོ་འོད་མཛེས་ཟེར་རྒྱུ་ཅིག་ཡོད་རེད། རྒྱལ་པོ་འོད་མཛེས་དེ་ལ་ཁོ་རང་ལ་དེ་ནི་རྒྱལ་པོ་མཛེས་ཤིང་ལྟ་ན་སྡུག་པ་ཅིག་སྐྱེས་དེ་ནི་ཤི་སོང་བ་རེད། དེ་ཤི་སོང་དུས་དེ་ལ་དེ་ནི། ཕལ་ཆེར་ལོ་གསུམ་འདྲ་ཅིག་ལོ་གཉིས་ན་གསུམ་ན་ཅིག་རེ་ལེ་རེད་ཟེར་ལེ་རེད། དེ་རེད་འགྲོ་དུས་དེ་ལ་དེ་ནས་རང་སངས་རྒྱས་ཅིག་ཏུ་རུག་ཟེར་དེ་ན། དེའི་གྲངས་དེ་འདྲ་ཟེར་དུས་རང་སངས་རྒྱས་དེ་གི་རྒྱལ་པོ་འོད་མཛེས་ལ་བཤད་དེ་ནི་ད། ཁྱེད་རང་ཚོ་གི་བུ་དེ་ད་རུང་ཡང་ན་བར་སྲིད་ལ་བསྡད་དེ་འདུག་ཟེར་ནས་ལབ་པ་རེད། བར་སྲིད་ལ་བསྡད་ནས་ལབ་བསྡད་དུས་དེ་ལ་དེ་ནས་ད་དེ་ཅིག་འགྲིག་འོ་ཟེར། ད་རྒྱལ་པོ་ལ་དེ་ནས་ཁྱོད་ཤི་དེ་ནས་ད་ཅི་བཟོ་དགོས་རོགས་དགོས་ཅིག་དེ་ནས་ལོ་གསུམ་རེ་ལས་རེད་དུས་དེ་ནས་ད་རུང་ཡང་ན་སྐྱེ་བ་མི་ལེན་དེ་ནས་ཁྱོད་ཅི་ལ་རེད་དེ་ཟེར་དུས་དེ་ལ་ད་རྒྱལ་པོ་དང་བཙུན་མོ་དེ་ཚོ་ཐམས་ཅད་ཀྱིས་མྱ་ངན་དྲག་མོ་ཟེར། ད་ཡུན་རིང་པོ་ལ་དུ་རོགས་ཟེར་མྱ་ངན་རྐྱང་རྐྱང་གསོག་ཐེངས་བྱས་དེ་ནས་དེ་ནས་ཁོ་དེ་གི་སྟོབས་ཀྱིས་དེ་ནས་ཁོ་བར་སྲིད་ནས་སྐྱེ་བ་བརྗེ་ཐུབ་མ་རེད་ཟེར། སྐྱེ་བ་ལེན་ཐུབ་མ་རེད། ད་ལོ་གསུམ་གི་བར་དུ་དེ་འདྲ་རེད་དེ། དེ་ཡིན་དེ་ནས་དེ་ནས་ད་དེ་ཚོ་ཐམས་ཅད་ཀྱི་ངུ་དེ་ལས་ཀྱི་ངུ་པའི་མཆི་མར་བུ་ཡུག་ཁྲག་དང་འབབ་ཟེར་ན་ཅི་ཟེར་དེ་འདྲ་ཟེར་དེ་ནས་དེ་ནས་ངུ་དེ་ལས་ཀྱི་མཆི་མ་དེ་ཚོ་ཐམས་ཅད་ལ་ཁོ་ལ་དེ་ནས་ཁྲག་གི་ཆར་པ་འབབ་དེ་འདྲ་ཟེར་གི་འདུག་ཟེར་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་སྐྲ་དེ་ཚོ་མཚན་དེ་ལས་དེ་ཚོ་ཐམས་ཅད་དེ་ཁོ་ལ་དེ་ནས་མུན་ནག་ལ་དུ་རོགས་ཟེར་ན་སྣང་ན་དེ་འདྲ་ཟེར་འགྲོ་གི་འདུག་དེ་ཡུལ་དེ་ལ་དེ་ནས་ཁོ་དུ་རོགས་རེད་དེ་ཟེར་དུས་དེ་ལ། དེ་ནས་རང་སངས་རྒྱས་དེ་གི་རྒྱལ་པོ་འཁོར་དང་བཅས་པ་ལ་དུ་རོགས་ཟེར་ནས་ནི་འོ་ད་ཁྱེད་ཚོ་གི་བུ་དེ་ནི་དེ་འདྲ་རེད་འདུག་ཁྱེད་ཀྱི་མྱ་ངན་མ་ཟེར་ཟེར་ཏེ་དེ་ནས་རྒྱལ་པོ་འཁོར་དང་བཅས་པ་གི་ད་མྱ་ངན་མ་ཟེར་དེ་ནི་དེ་ནས་ཁྲུས་ཟེར་གཙང་སྦྲ་ཟེར་དེ་ནས་སངས་རྒྱས་འོད་སྲུང་སྤྱན་དྲངས་བསོད་སྙོམས་དྲངས་དེ་ནས་ཁོ་ལ་དགེ་བ་བསྔོས་དེ་འདྲ་ཟེར་དུས་དེ་ལ་དེ་ནས་ཁོ་ད་སྐྱེ་བ་བརྗེས་སོང་ནི་རེད་ཟེར་དེ་འདྲ་བཤད་པ་ཅིག་ད་དེ་གི་བཤད་པ་དེ་གི་སྟེང་ནས་བལྟ་འདུག་དེ་ལ་དེ་ནས་དེ་བར་དོ་ལ་དེ་ནས་ལོ་གསུམ་ཐམ་པ་བསྡད་དེ་འདུག་བ། དེ་ཡིན་དུས་དེ་ལ་བདུན་ཕྲག་བདུན་ཕན་ཆད་ལ་མི་འདས་འདུག་གི་མ་རེད་ཟེར་རྒྱུ་དེ་དེ་ཆགས་མི་འདུག་ཟེར། ད་མཐའ་གཅིག་ཏུ་ཆགས་མི་འདུག་ཟེར། དེ་ལ་ཡང་ཡིན་ན་ཡང་དེ་ནི་མང་ཆེ་ཤོས་དེ་དེ་འདྲ་འདྲ་ཅིག་རེད། ད་དེ་བདུན་ཕྲག་བདུན་ཕན་ཆད་ལ་དུ་རོགས་ཟེར་ན་འདུག་གི་མ་རེད་གསུངས་དེ་ན་དེ་འདྲ་བཤད་ཡག་པ་ཡོད་རེད། དེ་ནས་ད་དེ་འདིའི་སྐབས་སུ་ཡང་ཅིག་བར་དོ་དེ་ལ་ཁ་ཤས་ཀྱིས་དེ་ནས་ཡར་གྱི་ས་མཐར་དང་མར་གྱི་ས་མཐར་ཟེར་དེ་ན་དེ་ནས་མང་པོ་བཤད་ཡོད་རེད། དཔེར་ན་རྙིང་མ་གི་དེ་ནས་རྒྱུད་དང་རྒྱུད་འགྲེལ་དེ་ཚོ་ཁྲིད་དེ་ཚོ་མང་པོ་གི་ནང་ལོགས་ལ་ཡར་གྱི་ས་མཐར་ཟེར་ནས་མང་པོ་བཤད་ཅིག་དང་མར་གྱི་ས་མཐར་ཟེར་མང་པོ་བཤད། ཡར་གྱི་ས་མཐར་མར་གྱི་ས་མཐར་དེ་གོ་བ་དེ་སྤྱི་ཡོངས་ཀྱི་དུ་རོགས་ཟེར་ན་ཕར་བཤད་སྟངས་ལ་བལྟ་དགོས་ན། དེ་ནས་ཚེ་འདི་གི་འཆི་སྲིད་རྫོགས་འོང་དུས་དེ་ལ་བར་སྲིད་ཤར་མི་དགོས་པ་དེ་ནས་ཡར་ཞིང་ཁམས་ཡིན་ན་ཞིང་ཁམས་ལ་འགྲོ་རྒྱུ། དེ་ནས་མར་དམྱལ་བ་ན་དམྱལ་བ་ལ་འགྲོ་རྒྱུ་ཟེར་ཁ་ན་དེ་འདྲ་དེ་ལ་ཡར་གྱི་ས་མཐའ་དང་མར་གྱི་ས་མཐའ་ཟེར་བཤད་ཀྱི་འདུག་བ། ད་དེ་བཤད་རྒྱུ་དེ་ཡང་ཅིག་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ཡར་གྱི་ས་མཐའ་དང་མར་གྱི་ས་མཐའ་དེ་ལ་འགྲེལ་བ་ཅིག་རྒྱབ་འདུག་དེ་ལ་བར་སྲིད་མེད་པ་ཅིག་ཡོད་མ་རེད་ཟེར་རེད་ད། འདོད་གཟུགས་ཀྱི་གང་སྐྱེ་བ་ཅིག་ལེན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ་ཡིན་ན་མིན་ན་ཁོ། དེ་ནས་ག་ཟེར་དགོས་རེད་ཅིག་བར་སྲིད་ཡོད་པས་ཁྱབ་རེད་ཟེར་ད། དེ་ནས་ད་དེ་འདྲ་ཡིན་དུས་དེ་ལ་ད་འོ་ན་དེ་ནས་བར་སྲིད་མེད་ལས་ཅིག་རྩ་རང་ནས་མེད་ན་དེ་ནས་ཡར་གྱི་ས་མཐའ་དང་མར་གྱི་ས་མཐའ་རྫོགས་རྒྱུ་དེ་ཆི་འདྲ་ཅིག་ལ་རྫོགས་ལ་རེད་ཟེར། དཔེར་ན་འགའ་གི་མར་གྱི་ས་མཐའ་རེ་ལ་ཆ་བཞག་ན་དམྱལ་བ་ལ་སྐྱེ་གི་ཡོད་རེད་བ། དམྱལ་བ་ལ་སྐྱེ་དུས་འདོད་ཁམས་ལ་སྐྱེ་བ་ལེན་དགོས་ཡོད་རེད་བ། འདོད་ཁམས་པའི་གང་ཟག་ཅིག་འདོད་ཁམས་ལ་སྐྱེ་བ་ལེན་དགོས་ཀྱི་ཡོད་ན། 100%་ཐམ་པ་གི་དེ་ལ་བར་སྲིད་ཡོད་རེད་གསུངས་པ་རེད་ད། ཡོད་ན་དེ་ནི་མར་གྱི་ས་མཐའ་རྫོགས་རྒྱུ་དེ་ཆི་ལ་རེད་ཟེར་དུས་དེ་ལ། ད་དམྱལ་བ་ལ་སྐྱེ་བ་ལེན་དེ་ནི་དེ་ནི་སྡུག་བསྔལ་མྱོང་དགོས་མ་རེད་ནི། དེ་འདྲ་གི་སྡུག་བསྔལ་མྱོང་བར་ཟད་བྱེད་ཀྱི་ལས་དེ་གི་འབྲས་བུ་དེ། བར་དོ་གི་སྟེང་གི་སྟེང་ནས་མྱོང་གི་ཡོད་རེད་ཟེར། བར་སྲིད་ཀྱི་སྟེང་གི་སྟེང་ནས་མྱོང་གི་ཡོད་རེད། དེའི་ཚེ་ན། དེ་འདྲ་ལས་དེ་གི་རྣམ་སྨིན་དེ་མྱོང་བ་དེ་དང་། དེ་ནི་སྐྱེ་བ་གཞན་གྱི་བར་མ་ཆོད་པ་དང་འགལ་གྱི་སྐྱེས་ནས་མྱོང་འགྱུར་ཟེར་གི་ཡོད་རེད་བ། ད་དེ་འདྲའི་འདྲ་ཅིག་ལ་དེ་ནི་གོ་བ་ལེན་གི་ཡོད་རེད། དེ་འདྲ་ལེན་གི་ཡོད་རེད་ཟེར། ཡང་ན་དེ་ནི་འགལ་གྱི་དཔེར་ན། འདི་གསུངས་འདུག་བ། མཐོང་ཆོས་ཚེ་རབས་སྔ་མའི་ལས། ལས་ཉོན་གྱི་རྣམ་སྨིན་འབྲས་བུ་མྱོང་བ་མགོ་ཐོགས་པས་ཟེར། མགོ་ཐོགས་པས་ལས་དེ་དག་གི་འབྲས་བུ་མྱོང་བ་ལ་བར་སྲིད་ཀྱི་བར་ཆོད་མི་དགོས་པ་ལ་དགོངས་ཀྱི། འོ་ད་དེ་བར་སྲིད་རེད་འདུག་ཚེ་འདི་གི་སྟེང་ནས་ཚུར་འཁོར་དགོས་མི་འདུག་ད་དམྱལ་བ་ལ་སྐྱེ་མཁན་གྱི་གང་ཟག་ཅིག་ཡིན་ན་ཚུར་འཁོར་ཡ། མར་གྱི་ས་མཐར་དམྱལ་བ་ལ་སྐྱེ་མཁན་གྱི་གང་ཟག་ཅིག་ཡོད་ན་དེ་གང་ཟག་དེ་ལ་བར་སྲིད་ཡོད་རེད། མར་གྱི་ས་མཐར་ཆི་ལ་རྫོགས་ལ་རེད་ཡོད་ཟེར་དུས་དེ་ལ། དེ་འདྲ་དེ་ནི་དམྱལ་བ་ལ་སྐྱེ་བའི་གི་ལས་དེ་གི་རྣམ་སྨིན་མྱོང་བའི་མགོ་དེ་ཚེ་འདི་གི་སྟེང་གི་འཆི་བ་གི་འཆི་སྲིད་མ་ཤར་བ་གི་སྔོན་ནས་དེ་ནི་ཁོ་རང་ལ་དེ་གི་ལས་དེ་གི་རྣམ་སྨིན་དེ་མྱོང་འགོ་ཚུགས་འགྲོ། དེའི་ཚེ་ན་ལས་དེ་གི་རྣམ་སྨིན་མྱོང་བར་ཟད་པ་ལ་བར་སྲིད་ཀྱི་བར་དུ་ཆོད་མི་དགོས་པ་ལ་མར་གྱི་ས་མཐའ་ཟེར་ནས་བཤད་བཞག་པ་རེད་མ་གཏོགས་བར་སྲིད་མེད་པ་ཅིག་མི་སྲིད་ཟེར་ནས། འོ་ད་དེ་འདྲ་གསུངས་འདུག་ད་དེ་ཡང་འགྲེལ་བ་རྒྱག་སྟངས་ཅིག་རེད། ད་གཞུང་སྤྱི་ཁོག་གི་ངེད་ཀྱི་མདོ་རྒྱུད་སྤྱི་གི་བཤད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་འདོད་ཁམས་དང་གཟུགས་ཁམས་གཉིས་ལ་ངེས་པར་ཅན་དུ་བར་སྲིད་ཡོད་གསུང་གི་ཡོད་རེད་བ། ད་དེ་གསུང་གི་ཡོད་དུས་དེ་ལ་དེ་ནས་ད་འདི་གི་མར་གྱི་ས་མཐའ་དེ་ལ་འགྲེལ་བ་རྒྱག་དགོས་རེད་བ། མར་གྱི་ས་མཐའ་དེ་ལ་འགྲེལ་བ་རྒྱག་དུས་ས་མཐར་ཟེར་ན་ག་རེ་རྫོགས་རེད་ཟེར་དུས་བར་སྲིད་ཀྱི་བར་དུ་མ་ཆོད་པ་རྣམ་སྨིན་མྱོང་གི་ཡོད་པ་དེ་ལ་ས་མཐར་རྫོགས་ལ་རེད། ད་དེ་འདྲ་འདྲ་ཅིག་འགྲེལ་བ་རྒྱག་འདུག་དེ་རེད། ད་དེ་ཡང་ཅིག་དམིགས་བསལ་གྱི་དེ་འདི་སྐབས་སུ་དེ་ནས་ཤེས་བྱ་གཙོ་བོ་ཅིག་རེད་དགོས་རེད་བ། དེ་ནས་ཡང་དེ་གི་བར་སྲིད་དེ་ལ་དེ་ནས་དྲི་ཟ་ཟེར་ནས་བཤད་འདུག་དེ་ལ་དྲི་ཟ་གི་རེད་གསུངས་འདུག་བ། དྲི་ཟ་གི་རེད་ཟེར་ནས་བཤད་འདུག་སྟེ། ཡིན་ན་ཡང་རོ་ལ་སོགས་པ་མི་ཟ་བ་ཡང་མིན་ནོ་གསུངས་འདུག་ནས་དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་ཡང་ཅིག་རོ་དེ་སོགས་གཏན་ནས་མི་ཟ་བ་ཡང་མ་རེད། རོ་དེ་སོགས་ཡང་ན་དེ་ནས་སྔོན་དེ་ནས་དྲོ་ཟེར་ན་ཡང་རོ་དེ་སོགས་ཡང་ན་ཟ་བ་ལོངས་སྤྱོད་ཐུབ་པ་དེ་འདྲ་ཡོད་རེད་གསུངས་འདུག་ན་ཡང་དེ་འདྲ་ཡང་གསུངས་ཡོད་པ་ཡང་འདུག་དེ་ཚོ་ཐམས་ཅད་ཡང་ན་ཧ་གོ་དགོས་རྒྱུ་ཅིག་རེད་འདུག་བ། དེ་རེད། ད་དེའི་དེ་ནས་ངས་ག་རེ་བཤད་པ་རེད་ཟེར་ན། ད་སྤྱི་ཡོངས་ཀྱི་དེ་ནས་བར་དོ་གི་གཅིག་ནས་ཟེར་ན་དེ་ནས་བར་དོ་གི་གཟུགས་དབྱིབས། བར་དོ་གི་ཚེ་ཚད། དེ་ནས་དེ་ནང་བཞིན་ཅན་གྱི་གཟུགས་མེད་ཀྱི་ཁམས་དང་ཡར་མར་གྱི་ས་མཐའ་ལ་དེ་ནས་བར་སྲིད་ཡོད་དམ་མེད། དེ་ནས་དེ་ནང་བཞིན་ཅན་གྱི་བར་སྲིད་ཀྱི་ཚེ་ཚད། དེ་ཚོ་ཐམས་ཅད་དེ་དོ་རུང་ཟེར་ན་ད་ཅིག་རྣམ་གཞག་འདྲ་ཅིག་དོ་རུང་ཟེར་ན་ཞུས་ཡོད་པ་གི་བཟོ་ལྟ་འདྲ་ཅིག་ཡིན། ད་འདི་གི་འོག་དེ་ནས་ད་ཅིག་བར་སྲིད་དང་འཆི་ཁ་མ་འཆི་བ་དང་ནི་དེ་ནས་བར་དོ་གཉིས་ལ་ད་ཅིག་ཚེ་རྫོགས་དགོས་རོགས་དགོས་ཅིག་རོགས་རྒྱག་ཟེར་དགོས་ན་ཆོག་གི་འདུག་ཡང་ན་དེ་ནས་དེ་ཚོ་ཐམས་ཅད་ལ་དེ་ནས་ཕན་པའི་གི་བྱ་བ་སྒྲུབ་དགོས་ཡོད་ན་དེ་ནས་སྒྲུབ་སྟངས་དེ་ཚོ་གི་སྐོར་ནས་ཡང་ཅིག་ད་ལྟ་གི་འཆི་བ་དང་བར་དོ་གི་རྣམ་གཞག་དེ་དང་འབྲེལ་བསྡད་ན་ཅིག་ཤེས་དགོས་རྒྱུ་མང་པོ་ཅིག་འདུག་ང་ཚོ་ནམ་རྒྱུན་ལག་ལེན་གྱི་སྐབས་སུ་དེ་ནས་ཤེས་དགོས་རྒྱུ་མང་པོ་ཅིག་འདུག་དེ་ཚོའི་སྐོར་དེ་ཅིག་ད་དེ་རིང་ཅིག་མར་ཞུ་ཡོད་རིགས་འཆར་གཞི་འདྲ་ཅིག་ཡིན་ཏེ་ད་དུས་ཚོད་ཕལ་ཆེར་འདང་མ་སོང་། དེ་ནས་སང་ཉིན་གྱི་རིམ་པ་བཞིན་ཡང་ཅིག་མར་ཞུ་གི་ཡིན། ཨོ་ཡ། འདི་ཚོ་རེད། ད་འདི་གི་སྐོར་དེ་ཤེས་ན་དེ་ནས་ད་སྤྱིར་བཏང་གི་རང་རང་སོ་སོ་གི་ངོས་ནས་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་ལ་དེ་ནས་ཕན་ཐོགས་ཆེན་པོ་ཅིག་ཡིན་གཅིག་མིན་གཉིས་ཤེས་དགོས་ཅིག་ཅིག་ཡིན་གི་ཡོད་རེད་དེ། དེ་མ་ཚད་ལས་ཀྱི་དེ་ནས་རྒྱུན་ལྡན་གྱི་ཡང་ཅིག་ཆོ་ག་ཆོས་སྤྱོད་དེ་འདྲ་མང་པོ་ཅིག་གི་ནང་ན་ཡང་དེ་ཤེས་དགོས་ཅིག་གནད་འགག་དེ་འདྲ་རེད་དེ་བ་དེ་འདྲ་ཅིག་རེད། ལགས་སོ། དེ་ནས་ཡག་བསོད་ནམས་འདི་ཡིས་ཐམས་ཅད་